ད་དེ་རིང་དགུན་ཆོས་ཀྱི་གསུང་ཆོས་ཉིན་བཞི་པ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ད་ཆིབས་བསྒྱུར་གནང་པའི་གི་ང་ཚོའི་སྐྱབས་རྗེ་གདུགས་དཀར་ཡང་སྲིད་རིན་པོ་ཆེ་དང་ཨ་ནི་མཁན་རིན་པོ་ཆེ་གཙོ་བོར་གྱུར་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། དེ་བཞིན་དུ་དགེ་འདུན་མང་ཚོགས་ཚང་མ་ལོག་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཡང་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་དང་། ད་ནི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་དེ་རིང་དེ་ད་དེ་རིང་དེ་ཐོག་མར་ངས་ག་རེ་ཞུ་བསམ་སོང་ན། ད་ཁ་སང་སློབ་དཔོན་ཁོད་སྤྱོད་ཀྱི་རྣམ་ཐར་བཤད་པའི་སྐབས་ལ་ཡང་། ཨ་ནི་ཁོད་སྤྱོད་རབ་ཏུ་བྱུང་ཚུལ་བཤད་པ་རེད། དེ་ཡང་ཅིག་གསུང་གི་བླ་ཆེན་གྱི་རྣམ་ཐར། དེ་གསུང་ག་རེ་ཟེར། གསུང་高僧传ཟེར་དེའི་ནང་ལོགས་ལ་ཡ། ཨ་ནི་ཁོང་དང་པོ་ཅིག་རབ་ཏུ་བྱུང་འདོད་ཞེ་དྲག་མེད་པ་བྱས། ཡིན་ན་ཡང་ཞོན་ཙང་གིས་ཨུ་ཚུགས་བརྒྱབ་པ་ལ་བརྟེན་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཁོང་གིས་ཆ་རྐྱེན་གསུམ་བཏོན་བྱས། ཨ་ནི་ཆ་རྐྱེན་གསུམ་པོ་དེ་ཁས་བླངས་པ་ཡིན་པ་ཡིན་ན་ཨ་ནི་རབ་ཏུ་འབྱུང་གི་ཡིན། དེ་མིན་ན་ཨ་ནི་རབ་ཏུ་འབྱུང་གི་མིན་ཟེར་བྱས། གསུངས་པ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཁོང་གིས་ཤིང་རྟ་འཁོར་ལོ་གསུམ་གྲ་སྒྲིག་བྱས་ཤིང་། དེའི་ནང་ལོགས་ལ་ཁོ་རང་གི་འཐུང་འདོད་ཡོད་པའི་གི་ད་དངོས་པོ་དེ་གི་དེ་དེའི་ནང་ལ་བཅུག་བྱས་ནས་ཨ་ནི་དགོན་པ་ལ་ཡང་རབ་ཏུ་བྱུང་ག་ཕེབས་པ་རེད་ཟེར་བྱས། ད་དེ་འདྲའི་གི་ལོ་རྒྱུས་ཅིག་བཤད་གསུངས་ཡོད་རེད་པ། ད་དེའི་གི་འཁོར་ལོ་གསུམ་ཅན་གྱི་ཧ་ཤང་གི་སྐོར་གྱི་གནས་ཚུལ་དེ་དངོས་ཡོད་ལོ་རྒྱུས་ཐོག་ལ་ཡང་བྱུང་ཡོད་དམ་མེད་ཟེར་ཡ་དེ་བརྟག་དཔྱད་བྱེད་དགོས་ཡ་ཅིག་གི་གནས་སྟངས་རུ་ཆགས་རེད་ཤག་བསམ་བསམ་རུ་ཞིག་འདུག་སྤྱིར་བཏང་ད་ཕྱིས་སུ་ཡོངས་གྲགས་བྱས་འདི་བཤད་བསྡད་པ་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་དེ། འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་དེ་ཨ་ནི་ཁོད་སྤྱོད་ལ་ཟེར་གྱི་ཡོད་རེད་བྱས་བྱས། ཨ་ནི་ཚང་མས་ཅིག་ཡོངས་གྲགས་བྱས་བཤད་བསྡད་ཡོད་རེད། དེ་ཡིན་ནའི་ད་དེ་དངོས་ཡོད་ལོ་རྒྱུས་ཐོག་ལ་ཡང་བྱུང་ཡོད་མེད་ཟེར་ཡ་དེ་དེ་ང་ཚོས་བརྟག་དཔྱད་བྱེད་དགོས་ཀྱི་རེད་ཤག་བྱས་ཙང་ད་དེ་རིང་འདིར་ཡང་ངས་ཁོད་སྤྱོད་དང་འབྲེལ་བའི་གཏམ་རྒྱུད་གསུམ། ད་གཏམ་རྒྱུད་གསུམ་གྱི་ནང་ད་དང་པོ་དེ་འཁོར་ལོ་གསུམ་ཅན་ཧ་ཤང་ཟེར་ཡ་དེ་གི་དོགས་སེལ་ཅིག་ཞུ་དགོས་བསམ་སོང་། དང་པོ་དེ་ལ་ཡང་། ད་དེ་དོགས་སེལ་དེ་ག་འདྲ་ཞུ་གི་ཡིན་ཟེར་ན། ད་དེ་ལ་ཡང་ཐང་རྒྱལ་རབས་ཀྱི་བཙུན་པ་སང་ཞང་ཟེར་ཡ་ཅིག་དེ་འདྲ་ཞིག་འདུག་དེ་བཙུན་པ་སང་ཞང་ཟེར་ཡ་དེ་ཕལ་ཆེར་སྤྱི་ལོ་618ནས་ཨ་ནི་906བར་དུ་ལ་ཡང་བཞུགས་བསྡད་པ་དེ་འདྲ་ཅིག་གི་བཙུན་པ་ཅིག་རེད་ཤག་ད་ཁོང་ཕལ་ཆེར་ཁོད་སྤྱོད་ཀྱི་དང་དུས་རབས་གཅིག་པ་འདྲ་ཆགས་བསྡད་འདུག་ཁོང་གིས་བརྩམས་བཞག་པའི་གི་法华传记ཟེར་ཡ་ཅིག་འོ་ད་དེ་གི་མདོ་སྡེ་པད་དཀར་གྱི་ད་ལོ་རྒྱུས་ཚང་མ་རེད་པས། ཆོས་འབྱུང་ཟེར། མདོ་སྡེ་པད་དཀར་གྱི་ཆོས་འབྱུང་ཟེར་དེ་འདྲ་ཅིག་གི་ནང་ལོགས་ལ་ཡ། ཁོད་སྤྱོད་ཀྱི་སྐོར་གསུངས་བཞག་སློབ་དཔོན་ཁོད་སྤྱོད་ཀྱི་སྐོར་གསུངས་བཞག་ཁོད་སྤྱོད། སློབ་དཔོན་ཁོད་སྤྱོད་ཀྱི་སྐོར་གསུངས་བཞག་ཡིན་ན་ཡང་དེའི་ནང་ལོགས་ལ་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ། 三车和尚ཟེར་ཡ་དེའི་སྐོར་ཚིག་གཅིག་ཀྱང་མེད་པ་རེད། ཁོང་གིས་ཆོས་འབྱུང་དེ་ཙམ་དུ་མ་ཟད་པའི་ཐང་རྒྱལ་རབས་ཀྱི་ཡིག་ཆ་ཚད་ལྡན་གཞན་དག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་དེའི་སྐོར་གླེང་སློང་བྱས་ཡོད་མ་རེད། ད་ག་རེ་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་དེ་ག་དུས་བྱུང་བ་རེད་ཟེར་ན། སུང་རྒྱལ་རབས་ཀྱི་ཡིག་ཆ་དང་། སུང་རྒྱལ་རབས་ཀྱི་རྗེས་ཀྱི་ལོ་རྒྱུས་ཀྱི་ཟིན་ཐོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གཞི་ནས་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་ཅིག་གི་བཤད་ཚུལ་ཅིག་ཐོན་པ་ཡིན་པ་རེད། ད་ཡིན་ན་ཡང་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སུང་རྒྱལ་རབས་དང་སློབ་དཔོན་ཁོད་སྤྱོད་གཉིས་ཀྱི་བར་དུ་ལ་ཡ་མི་ལོ་200ལྷག་ཙམ་ཅིག་གི་བར་དུ་ཆོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་གནའ་སྔ་མོའི་གི་ད་དུས་རབས་ལ་ཡ་ད་ལྟ་ནང་བཞིན་གྱི་ཕན་ཚུན་འཕྲིན་གཏོང་ཡག་དང་ཅིག་འགྲིམ་འགྲུལ་བྱེད་ཡག་དེ་ལས་སླ་པོ་ཅིག་རྩ་བ་ནས་ཡོད་མ་རེད། དཔེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཡི་གེ་ཅིག་གཏོང་དགོས་ན་ཡང་ ཨ་ནི་དུས་ཚོད་མང་པོ་འགོར་བསྡད་ཡ་འདྲ་པོ་ཅིག་དང་། ཅིག་ཕར་ཚུར་འགྲོ་དགོས་ན་ཡང་ཨ་ནི་ཅིག་དུས་ཚོད་མང་པོ་འགོར་བསྡད་ཡ་ཅིག་ཡོང་བསྡད་ཡོད། ད་དུང་ཨ་ནི་ཐང་དང་སུང་གི་རྒྱལ་རབས་དེ་ད་བརྗེ་པོ་ལོག་པ་རེད་བ། ཐང་གི་རྒྱལ་ལ་སུང་བྱུང་བ་རེད་བ། བྱས་ཙང་ཐང་དང་སུང་གི་རྒྱལ་རབས་དེ་ཨ་ནི་བརྗེ་པོ་ལོག་བརྗེ་པོ་ལོག་ནས་ཨ་ནི་དེའི་བར་དུ་དེ་ལ་ཁོ་ཅིག་དུས་ཟིང་མང་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ཐང་གི་སྐབས་ལ་ཡ་会昌法难ཟེར་ཡ་བྱུང་བ་རེད་བ། ཡང་ན་会昌毁佛། ཡང་ན་会昌法难ཟེར་ཡ་དེ། 会昌གི་དམ་ཆོས་བསྣུབས་པའི་གནས་ཚུལ་ཟེར་ཡ་ཅིག་སྐབས་དེ་དུས་ཙང་ད་ང་ཚོས་བོད་ལ་ཡ་ད་རྒྱལ་པོ་གླང་དར་མ་བྱུང་བྱས་ནས་སངས་རྒྱས་ཀྱི་བསྟན་པ་བསྣུབས་པ་རེད་བ། ད་དེའི་གི་གཡས་གཡོན་ལ་ཡ་ཨ་ནི་རྒྱ་ནག་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་གནས་ཚུལ་ཅིག་བྱུང་ཡིན་པ་རེད། ད་དེ་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་གནས་ཚུལ་དེ་བྱུང་པའི་ཁ་ཐུག་ལ་ཡ་ཧ་ཅང་གི་དེ་ག་རེ་ཞུ་ཡ་ཅིག་ནང་ཆོས་ལ་ཡ་དེ་བྱུང་བ་རེད། ག་རེ་ཟེར། གོད་ཆག་ཚབས་ཆེན་བྱུང་བྱས་ནང་ཆོས་དང་འབྲེལ་བའི་ཡིག་ཆ་མང་པོ་ཞེ་པོ་ཅིག་སྐབས་དེ་དུས་རྩ་མེད་ཕྱིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ད་ང་ཚོའི་གི་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་དེ་ཁུངས་དག་པོ་ག་ཚོད་ཅིག་ཡིན་མིན་ཟེར་ཡ་དེ་ད་ཅིག་དོགས་པ་ཟ་དགོས་ཡ་ཅིག་གི་གནས་སྟངས་འདྲ་པོ་ཅིག་ཆགས་ཡོད་རེད། ད་དེང་སང་ཞིབ་འཇུག་པ་ཁ་ཤས་ཀྱི་འདོད་ཚུལ་ལྟར་བྱས་པ་ཡིན་ན། འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་གི་སྐད་ཆ་དེ་ག་འདྲས་བྱུང་བ་རེད་ཟེར་ན། ཁོས་ཅིག་གི་སྐུ་ཚེའི་སྨད་ལ་ཡང་དམ་ཆོས་པད་དཀར་ཆེད་བྲིས་གནང་བ་རེད། ཁོང་གི་དམ་ཆོས་པད་དཀར་གྱི་འགྲེལ་བཤད་སྐྱོན་སྟངས་དེ་དང་། རྒྱ་ནག་ལ་ཡ་ཨ་ནི་天台宗ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་གི་གནམ་ལྡིང་གྲུབ་མཐའ་ཟེར་ཡ་ཅིག་ད་དེ་རྒྱ་ནག་གི་གྲུབ་མཐའ་ནང་པའི་གྲུབ་མཐའ་ཆེན་པོ་བརྒྱད་འདྲ་པོ་ཅིག་ཡོད་རེད་ད། དེའི་གི་ནང་གི་བྱེ་བྲག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོའི་གི་དམ་ཆོས་པད་དཀར་རྩ་ཆེན་པོ་གནང་གི་ཡོད་རེད། ཁོ་རང་ཚོའི་འགྲེལ་བཤད་རྒྱག་སྟངས་དེ་དང་ཁོས་ཅིག་གི་འགྲེལ་བཤད་རྒྱག་སྟངས་དེ་མ་མཐུན་པ་བྱུང་བ་དེ་ལ་བརྟེན་ནས། ཨ་ནི་ཏོག་ཙམ་ཅིག་གནམ་ལྡིང་པའི་གི་རྗེས་འཇུག་དེ་ཚོའི་གི་ཁོང་ལ་ཏོག་ཙམ་མ་དགའ་རུ་ཆགས། མ་དགའ་ཆགས་དུས་ཙང་ནས་ཨ་ནི་དམ་ཆོས་པད་དཀར་གི་ནང་ལོགས་ལ་འཁོར་ལོ་གསུམ་གྱི་དཔེ་ཟེར་ཡ་ཅིག་ཡོད་རེད་པ། ད་ལྟ་དེ་ཉན་ཐོས་དང་རང་རྒྱལ་དང་། ཨ་ནི་བྱང་ཆུབ་སེམས་དཔའ། དེ་ད་མདོར་ན་ཐེག་པ་གསུམ་ཡོད་རེད། ཉན་ཐོས་རང་རྒྱལ་ཐེག་པ་གསུམ། དེ་ཐེག་པ་གསུམ་པོ་དེ་ཨ་ནི་འཁོར་ལོ་གསུམ་གྱི་དཔེ་བཞག་ནས། རའི་འཁོར་ལོ་དང་། རའི་འདྲེན་པའི་འཁོར་ལོ་དང་། དེ་ནས་རི་དྭགས་ཀྱི་འདྲེན་པའི་འཁོར་ལོ་དང་། དེ་ནས་གླང་གི་འདྲེན་པའི་འཁོར་ལོ་བྱས་བྱས། ད་འཁོར་ལོ་གསུམ་དཔེ་བཞག་ན། རའི་འདྲེན་པའི་འཁོར་ལོ་དེ་ཉན་ཐོས་ལ། ཉན་ཐོས་ཀྱི་དཔེ་ལ་བཞག་གནང་། དེ་ནས་རི་དྭགས་ཀྱི་འདྲེན་པའི་འཁོར་ལོ་དེ་རང་རྒྱལ་གྱི་དཔེ་ལ་བཞག་གནང་། ཨ་ནི་གླང་གོག་ཟེར་བ་དང་གླང་གོག་ལ་གླང་གི་འདྲེན་པའི་འཁོར་ལོ། དེ་གླང་ཆེན་དེ་མ་རེད། གླང་གོག་གི་འདྲེན་པའི་འཁོར་ལོ་དེ་བྱང་ཆུབ་སེམས་དཔའི་དཔེ་ལ་བཞག་གནང་རེད། བྱས་ཙང་ད་འཁོར་ལོ་གསུམ་གྱི་དཔེ་ཅིག་དམ་ཆོས་པད་དཀར་ནང་ལ་གསུངས་ཡོད་པ་ཡིན་དུས་དེ་ལ་ཡང་ཁོ་ཚོས་འགྲེལ་བཤད་ལོག་པ་བརྒྱབ་བྱས། ཨ་ནི་སློབ་དཔོན་ལ་ཡང་དམའ་འབེབས་བྱེད་ཡ་ཆེད་དུ་ཨ་ནི་ཁོས་ཅིག་དེ་འཁོར་ལོ་གསུམ་ཅན་གྱི་ཨ་ནི་ག་རེ་ཟ། སློབ་དཔོན་རེད་བྱས་བྱས་འཁོར་ལོ་གསུམ་ཅན་གྱི་ཧ་ཤང་རེད་བྱས་བྱས་ཨ་ནི་དེ་འདྲས་ལབ་ནས་ཨ་ནི་དེའི་གི་བཤད་རྒྱུན་འདྲ་བོ་ཅིག་ལྷག་བསྡད་པ་རེད་བྱས་བྱས་ད་ག་ན་དེང་དུས་ཀྱི་མཁས་པ་ཁ་ཤས་ཀྱིས་དེ་འདྲས་གསུངས་འདུག་ད་གང་ལྟར་ཡང་ངའི་བསམ་པ་ཡིན་ན། ད་ཁོས་ཅིག་གི་རྣམ་ཐར་དེ་གཙོ་བོ་ད་ཡོད་ཀྱི་ད་ཐང་རྒྱལ་རབས་ཀྱི་ཡིག་ཆ་ཚད་ལྡན་དང་། ལྷག་པར་དུ་སློབ་དཔོན་ཁོས་ཅིག་ཁོ་རང་གིས་མཛད་བཞག་པའི་གི་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོ་གཙོ་བོ་འཛིན་དགོས་ཀྱི་རེད་མ་གཏོགས་པའི་གི་ཡང་ཁོང་གིས་བརྩམས་པ་དེ་གཙོ་བོ་མ་འཛིན་པ་བྱས་གཞན་དག་དེ་ཚོས་བརྩམས་བཞག་པ་དང་ལྷག་པར་དུས་རབས་མང་པོའི་གི་རྗེས་ལ་ཡང་བྱུང་བསྡད་པའི་གི་མི་ཚོས་བརྩམས་བཞག་པ་དེ་གཙོ་ཆེ་བ་རུ་བྱས་པ་ཡིན་ན་འགྲིག་གི་མ་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་ད་གང་ལྟར་ཁོང་གིས་བརྩམས་པའི་དེ་གལ་ཆེ་བ་མ་བྱས་ན་ཡང་མཚམས་མཚམས་ཅིག་སྐྱེས་བུ་དམ་པ་ལ་མ་ཉེས་ཁ་གཡོག་ཡོང་ཡ་དང་དམའ་འབེབས་ཆགས་ཀྱི་ཉེན་ཁ་འདུག་ག་ད་དེ་ཆགས་པ་ཡིན་ན་ཁོ་ཉེས་པ་བསགས་འདྲ་བོ་ཅིག་ཆགས་ཀྱི་རེད་པ། དེ་འདྲ་ཡིན་དུས་ད་བཙུན་པ་སངས་ཞན་ཟེར་ཡག་གི་法华传记ཟེར་ཡག་དེ་ད་མདོ་སྡེ་པད་དཀར་ཆོས་འབྱུང་ཟེར་ཡག་དེའི་ནང་ལོགས་ལ་ཡང་གནས་ཚུལ་ག་འདྲ་འཁོད་ཡོད་རེད། དེ་ག་རེ་ཟ་ཁོས་ཅིག་སློབ་དཔོན་ཁོས་ཅིག་གི་སྐོར་གྱི་གནས་ཚུལ་ག་འདྲ་འཁོད་ཡོད་རེད་ལབ་ཡིན་ན། དེའི་ནང་ལོགས་ཀྱི་ད་དོན་དག་རོབ་ཙམ་ཅིག་མར་ཞུས་པ་ཡིན་ན་འདི་འདྲ་ཅིག་རེད་ཤག 是大乘 基 ཟེར། 是 ཟེར་ཡ་དེ་ད་ཤཱཀྱ་ཟེར་ཡ་འདྲ་པོ་ཅིག་གོ་དགོས་རེད་པ། རྒྱ་ནག་གི་བཙུན་པ་ཐམས་ཅད་ཀྱི་ད་རུས་མིང་ལ་ཤཱཀྱ་བཟོས་བཞག་པ། ཤཱཀྱ་མུ་ནེ་གི་བརྒྱུད་པ་འཛིན་མཁན་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཤཱཀྱ་ཞེས་པའི་གི་མཚན་རུས་མིང་འདྲ་པོ་བཏགས་ཡོད་རེད། བྱས་ཙང་是大乘基འམ་ཐེག་ཆེན་གཞི་མ་ཟེར་ད་དོན་དག་རྡོག་རྡོག་སློབ་དཔོན་ཁུ་བྱིའི་མཚན་ཆགས་ཡོད་རེད་པ། ཁོང་ཨ་ནི་ཞོན་ཙང་གི་སློབ་མ་རེད། ཨ་ནི་ཞོན་ཙང་ལ་ཡ་ད་སློབ་མའམ་དགེ་ཕྲུག་སྟོང་ཕྲག་གསུམ་ལྷག་ཅིག་ཡོད་རེད། དེའི་ནང་ལོགས་ནས་ཅིག་རྟོགས་པ་བརྙེས་པའམ་ཕུལ་དུ་བྱུང་བའི་སློབ་མ་70་ཙམ་ཞིག་ཡོད་རེད། ད་སློབ་མ་70་ཙམ་ཡོད་པའི་ནང་ལོགས་ནས་བསླབ་པ་རྒན་ཤོས་འདྲ་པོ་དེ་མི་བཞི་ཡོད་ས་རེད། ཡིན་ན་ཡང་ཁུ་བྱི་དེ་ཨ་ནི་སློབ་མ་ཐམས་ཅད་ཀྱི་གཙུག་རྒྱན་འདྲ་བོའམ་སློབ་མ་ཐམས་ཅད་ཀྱི་ནང་གི་ད་པའི་ཨང་ཀི་དང་པོ་འདྲ་བོ་དེ་ཁུ་བྱི་དེ་རེད། ཁོང་སྔར་དེ་ནི་ཡུམ་གྱི་མངལ་ལ་མ་འཁོར་གོང་ལ་ཡང་ཨ་ནི་ཡུམ་གྱི་རྨི་ལམ་ནང་ལོགས་ལ། སངས་རྒྱས་ཅིག་རྨིས་བྱས་སངས་རྒྱས་ཀྱི་ཕྱག་ལ་ཡང་如意 བཟུང་བསྡད་པ་ཅིག་ད་如意 ཟེར་ཡ་དེ་ད་རྒྱ་ནག་གི་དེ་ཅིག་ཡོད་རེད་ད་ག་ས། མཚམས་མཚམས་ཅིག་རྒྱ་ནག་གི་དགོན་པ་དེ་ཚོའི་གི་མཁན་པོ་དེ་ཚོའི་ཕྱག་ལ་བསྣམས་ཡག་འདྲ་པོ་ཅིག་དང་དེ་འདྲ་ཅིག་ཅ་ལག་འདྲ་པོ་ཅིག་ཡོད་རེད། དེའི་མིང་ལ་如意 ལབ་དགོས་རེད། ད་ང་རང་ཚོ་འདྲ་ཅིག་ད་ང་རང་ཚོའི་དོན་ཡོད་ཞགས་པ་ཟེར་ཆོག་ད་ཞགས་པ་དེ་མ་རེད། ཡིན་ན་ཡང་ནོར་བུ་དོན་ཡོད་ཞགས་པ་ཟེར་ཆོག་དེའི་བཟོ་དེ་དེའི་དོན་དག་འདྲ་པོ་ཅིག་ཡིན་ན་ཡང་ཞགས་པ་རང་དུ་མ་རེད། ད་ག་ད་ཅིག་ཤིང་གིས་བཟོས་བཞག་རྒྱུ་ཡང་ན་ཅིག་ཤིང་ལ་སོགས་པའི་རྒྱུ་ཆ་འདྲ་མི་འདྲ་བཟོས་བཞག་རྒྱུ་དེ་འདྲས་ཀྱི་ཅ་ལག་ཞིག་ཡོད་རེད། བྱས་ཙང་སངས་རྒྱས་ཕྱག་ལ་ཡང་如意 ཟེར་ཡག་གི་ཅ་ལག་དེ་འདྲ་བསྣམས་བསྡད་པ་ཅིག་རྨི་ལམ་ནང་ལོགས་ལ་ཡང་མཇལ་བྱས། ཨ་ནི་ང་ཁྱོད་རང་གི་མངལ་ལ་ཡང་འབྱུང་འདོད་འདུག་ཟེར། ཁྱོད་རང་གི་ད་སྤུ་གུ་ཆགས་འདོད་འདུག་ཟེར། དེ་འདྲའི་ཅིག་གསུང་བ་རྨིས་པ་རེད། དེ་རྨིས་པའི་རྗེས་ལ་ཡང་ཨ་ནི་ཁོང་གི་ཨ་མ་ལ་ཡང་མངལ་ཆགས་པ་རེད། ད་དེ་ཁ་སང་སུང་གི་བླ་ཆེན་གྱི་རྣམ་ཐར་ནང་གི་ཡུམ་གྱི་རྨི་ལམ་རྨི་སྟངས་དེ་དང་ཏོག་ཙམ་འདྲ་གི་མ་རེད། ད་དེ་ནས་ཁོང་སྐུ་བལྟམས་པའི་སྐབས་ལ་ཡང་ནམ་མཁའ་ལ་ཡང་བཀྲ་ཤིས་པའི་གི་སྤྲིན་བཟང་འཁྲིགས་ནས་དེ་འདྲའི་གི་ལྟས་ངོ་མཚར་ཅན་བྱུང་བ་རེད། ད་དེ་ནས་ཁུ་བྱི་དགུང་ལོ་9་ཙམ་ལ་ཡང་སླེབས་པའི་སྐབས་ལ་ཡང་རབ་ཏུ་བྱུང་བ་རེད་གསུངས་ཤིང་། ད་འདིའི་རབ་ཏུ་བྱུང་བ་ཟེར་ཡ་དེ་ང་རང་ཚོའི་དངོས་གནས་ཀྱི་རབ་ཏུ་བྱུང་བ་ཟེར་ཡ་གི་ད་གྲྭ་པ་བྱས་རྗེས་རབ་ཏུ་བྱུང་བ་དེ་རང་ཡིན་ས་མ་རེད་བསམ་དྲན་གྱི་འདུག་ཅིག་ངེས་འབྱུང་སྐྱེས་བྱས་འཁོར་བ་ལས་ངེས་པར་འབྱུང་བ་རེད་ཟེར་ཡ་རབ་ཅིག་དེ་འདྲའི་ཅིག་གི་དོན་དག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་དགུང་ལོ་17་ཙམ་ལ་ཡང་དགེ་འདུན་གྱི་སྡེ་ལ་ཡང་ཞུགས་པ་རེད། དེ་ནས་དམིགས་བསལ་འདིའི་ནང་ལོགས་ད་ཁོང་གི་མདོ་སྡེ་པད་དཀར་དང་འབྲེལ་བའི་གི་ཁོ་ཆོས་འབྱུང་ཡིན་དུས་ཙང་ད་དེའི་ནང་ལོགས་ལ་ཁུ་བྱི་གིས་མདོ་སྡེ་པད་དཀར་གསུངས་པའི་སྐོར་དེ་དེའི་ནང་ལ་ཡང་བྲིས་ཡོད་པ་རེད། ཁུ་བྱིས་མདོ་སྡེ་པད་དཀར་གསུངས་པའི་སྐབས་ལ་ཡང་དགོང་མོ་འགྲེལ་པ་བརྩམས་གནང་ནས་ཨ་ནི་དེའི་ཕྱི་ཉིན་དེ་ལ་ཡང་ཨ་ནི་འགྲེལ་བཤད་སྐྱོན་གནང་གི་ཡོད་རེད། དེ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡང་ཅིག་ངོ་མཚར་བའི་གི་རྟགས་དུ་མ་བྱུང་རྗེས་དེ་ཡང་པའི་ལན་གཅིག་ཙམ་མ་ཡིན་པ་ག་དུས་ཡིན་ན་ཡང་ཅིག་ངོ་མཚར་བའི་རྟགས་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་མི་ཁ་ཤས་ཀྱི་རྨི་ལམ་ནང་ལོགས་ལ་ཡང་སློབ་དཔོན་ཁུ་བྱི་གིས་དེ་ལྟ་དེ། 鉴宝塔瓶 ཟེར། 鉴宝塔瓶 ཟེར་ཡ་དེ་ག་རེ་ཟེར་ན་ང་ཚོ་བོད་སྐད་ནང་ལོགས་ལ་དེ་མཆོད་རྟེན་བསྟན་པའི་ལེའུ་ཟེར་ཞིག་འདུག་ག་ད་དེ་ཕལ་ཆེར་མདོ་སྡེ་པད་དཀར་གྱི་ལེའུ་ཅིག་ཡིན་པ་འདྲ། དེ་རྩོམ་པའི་སྐབས་ལ་ཡང་། དེ་རྩོམ་བཞིན་པའི་སྐབས་ལ་ཡང་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ནས་སངས་རྒྱས་ཐམས་ཅད་ཕེབས་བྱས་ནས་སློབ་དཔོན་གྱི་ཁུ་བྱི་གི་མདུན་དུ་ཕེབས་བྱས་ནས་ཨ་ནི་དེ་ཚོ་དང་བགྲོ་གླེང་གནང་གི་ཡོད་པ། འོ་ད་དེ་འདྲས་ཀྱི་རྨི་ལམ་ཡིན་ན་ཡང་རྨིས་པ་རེད་ཟེར། ད་མི་ཁ་ཤས་ཀྱི་རྨི་ལམ་ནང་ལོགས་ལ་འོ་དེ་འདྲས་རྨིས་པ་རེད་ཅེས་གསུང་སྲོལ་འདུག་དེ་གཅིག་རེད། ད་དེའི་ནང་ལོགས་ལ་དེ་འཁོར་ལོ་གསུམ་ཅན་གྱི་ཧ་ཤང་ཟེར་ཡ་དེའི་སྐོར་ཚིག་གཅིག་ཀྱང་མེད་པ་རེད། ད་དེ་ཙམ་དུ་མ་ཟད་པའི་ཁ་སང་སྔོན་མ་ཞུས་པ་ནང་བཞིན་ཁུ་བྱི་ཁོ་རང་གིས་མཛད་བཞག་པའི་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡ་དེའི་ནང་ལོགས་ལ་ཡང་ཁོ་རང་གི་ད་ལོ་རྒྱུས་ཟེར་ན་འདྲ་འདུག་ཁོ་རང་གི་གནས་ཚུལ་ཏོག་ཙམ་ཅིག་འགྲེལ་བཤད་གནང་ཡོད་རེད། ད་དེའི་དོན་དག་རོབ་ཙམ་ཞུས་པ་ཡིན་ན་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཁུལ་གཅིག་གི་མི་ཚེའི་ནང་ལོགས་ལ་ཡ་སྒང་གཤོང་ངམ་སྐྱིད་སྡུག་མང་པོ་བྱུང་སོང་། ལོ་9་ལ་ལོན་པའི་སྐབས་ལ་ཡ་ཨ་ནི་ཕ་མ་གྲོངས་སོང་། ད་ཕ་མ་གྲོངས་ཟེར་ན་ད་དེ་ཕ་དང་མ་གཉིས་ཀ་གྲོངས་པའི་སྐད་ཆ་གསལ་པོ་ཡོད་མ་རེད། ད་ཡང་ན་ཕའམ་ཡང་ན་མ་ཡང་ན་གཉིས་ཀ་གྲོངས་པ་ད་གང་རུང་རུ་ཅིག་ཡོང་ཆོག་ཡིན་ཆོག་གི་ཡོད་ས་རེད་བསམ་བསམ་རེད་འདུག་ཕ་མ་གྲོངས་སོང་། དེ་ནས་བཟུང་སྟེ་ཨ་ནི་ཁོང་རི་བོ་དང་ནགས་ཚལ་གྱི་ཁྲོད་ལ་ཡང་བཞུགས་པ་ཡིན། བཞུགས་བྱས་ནས་ཨ་ནི་ཁོ་རང་ག་དུས་ནས་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡག་གི་རེ་བ་ཞེ་པོ་ཅིག་གནང་བྱས་བཞུགས་ཀྱི་ཡོད། ཨ་ནི་ཆུང་ངུའི་དུས་ནས་ཨ་ནི་ཟང་ངེ་ཟིང་ངེ་གི་ཁྲ་ཁྲ་ཟིང་ཟིང་གི་འཇིག་རྟེན་དེ་ལ་ཐག་རིང་པོ་བྱས་བྱས་བཞུགས་པ་ཡིན། དེ་ནས་དགུང་ལོ་17་སོན་པའི་སྐབས་ལ་ཡང་ཨ་ནི་གཞི་ནས་སྐྲ་བྱེད་ལུས་བསྒྱུར་བྱས་ནས་ཨ་ནི་རབ་ཏུ་བྱུང་བ་ཡིན། དེ་ནས་ཕྱིས་སུ་གོང་མ་རྒྱལ་པོའི་གི་བཀའ་ཕབ་ནས་ཨ་ནི་མིན་ཁྲི་བྱས་པ་ཡིན་གསུངས་ཤག་མིན་ཁྲི། ད་དེ་ཞོན་ཙང་གི་མིན་ཁྲི་འདྲ་པོ་ཅིག་གནང་ཡིན་པ་འདྲ། ད་མིན་ཁྲི་ཟེར་དེ་དོན་དག་རུ་ག་ཚོད་ཡིན། ད་གཅིག་བྱས་ན་ཁོ་དེ་ཞབས་ཕྱི་ཞུ་མཁན་རུ། ཡང་ན་ཅིག་སྒོ་ལ་ཡར་བསྡད་མཁན་རུ་དེ་འདྲས། ང་ཚོ་ཅིག་བོད་ལ་ཡ་སྐད་པ་སྔ་མོ་ཅིག་གཟིམ་ཁང་བཟོ་རུ་དང་། ཨ་ནི་ཡང་ཅིག་གཟིམ་གཡོག་ཟེར་ཡ་རུ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་རེད་པ་ཅིག་མེད་འགྲོ་བསམ་དྲན་གྱི་འདུག་ད་ཐོག་མར་ཞོན་ཙང་ལ་ཡ་སློབ་མ་1000་ལྷག་ཅིག་ཡོད་རེད། དེ་འདྲ་ཡིན་དུས་ཁུལ་གཅིག་དེ་སློབ་མ་1000་ལྷག་ཅིག་ཡོད་པ་དེའི་ནང་གི་སློབ་མའི་ཡ་གྱལ་རུ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྗེས་སུ་ད་སློབ་མ་1000་ཡོད་པའི་ནང་ལོགས་ནས་ཕུལ་དུ་བྱུང་བའི་སློབ་མ་70་ཙམ་བྱུང་བ་རེད། དེའི་གི་ཡ་གྱལ་གཅིག་ཀྱང་ཁུལ་གཅིག་སློབ་དཔོན་ཁུལ་གཅིག་ཁོ་རང་ཆགས་ཀྱི་ཡོད། དེ་ནས་སློབ་དཔོན་ཁུལ་གཅིག་ཁོ་རང་ག་དུས་ཡིན་ནའི་ཅིག་སློབ་དཔོན་ཞོན་ཙང་གི་བརྒྱུད་པ་འཛིན་བྱས་ནས། ཨ་ནི་སློབ་དཔོན་ཞོན་ཙང་གིས་མར་ཆོས་བསྟན་བཞག་པ་དེ་ཚོ་མི་གཞན་དག་ལ་མར་འཆད་ཉན་བྱེད་ཡག་གི་དེ་འདྲའི་ཆོས་སྟོན་པ་པོ་ལ་ཡང་འགྱུར་ཡག་གི་སྨོན་ལམ་བཟང་པོ་བཏབ་པ་ཡིན། ད་ནི་ཁོ་རང་ཡིན་ན་ཡང་ད་ཅིག་བརྩོན་འགྲུས་མ་ཞན་པ་རུ་ཅིག་ཡོད་པ་བྱས་ལེ་ལོ་ཞེ་དྲག་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ཞོན་ཙང་དང་མཉམ་དུ་སྒྲ་སྒྱུར་གྱི་བྱ་བ་ལ་ཡང་གསུང་རབ་ཡིག་སྒྱུར་བྱེད་ཡག་གི་བྱ་བ་ལ་ཡང་ཞུགས་ཐུབ་པ་བྱུང་སོང་། དེ་ཞུགས་ཐུབ་པ་ཆགས་ནས་ཨ་ནི་ཁོང་ཡི་གེ་པ་ཆགས་འདུག་བ། གསུང་རབ་ཡིག་སྒྱུར་བྱེད་ཡག་གི་ད་ཁ་སང་དེ་ལས་བགོས་རྒྱབ་དུས་ཙམ་ད་ཡི་གེ་པ་ཟེར་ཡག་རེད་པ་ད་ཚིག་སྦྱོར་པ་ཟེར་ཡག་མང་པོ་ཞིག་འདུག་བ། དེའི་ནང་ཁོང་ཡི་གེ་པ་ཆགས་ཡོད་པ་འདྲ། ཡི་གེ་པ་ཆགས་ནས་འདི་འདྲའི་གོ་སྐབས་བཟང་པོ་ཐོབ་སོང་། དེ་ནས་ཡིན་དུས་སྐབས་དེ་དུས་ཙང་ནས་སློབ་དཔོན་ཞོན་ཙང་གིས་ད་ལེགས་སྦྱར་གྱི་རྒྱ་དཔེའི་ཐོག་ནས་གསུང་རབ་མང་པོ་ཞེ་པོ་ཅིག་མར་འཆད་ཉན་གནང་། འཆད་ཉན་གནང་པ་དེ་ཚོ་ཨ་ནི་ཁུལ་གཅིག་ཁོ་རང་གིས་ཐོས་པ་ལ་བརྟེན་ནས་དེ་ཚོ་མར་ཟིན་བྲིས་ཕབ་འགྲེལ་པ་བརྩམས་དེ་འདྲ་བྱས་པ་ཡིན་གསུངས་ཤག་ད་སློབ་དཔོན་ཁུལ་གཅིག་ཁོ་རང་གིས་མར་ཁོ་རང་གི་གནས་ཚུལ་འགྲེལ་བཤད་བསྐྱོན་པ་དེ་དང་ཨ་ནི་ད་གིན་ཁོ་རང་དང་དུས་མཉམ་གྱི་སློབ་དཔོན་དེ་བཙུན་པ་སང་ཞན་ཟེར། ད་དེ་གཉིས་ཀྱི་བཤད་སྟངས་དེ་ཚོ་ལ་བལྟ་ཡོང་དུས་ཙང་ནས། སློབ་དཔོན་ཁུལ་གཅིག་དེ་དང་པོ་ནས་རབ་ཏུ་བྱུང་འདོད་མེད་པ་ཅིག་ཞོན་ཙང་གིས་ཨུ་ཚུགས་བརྒྱབ་ནས་རབ་ཏུ་བྱུང་བ་ཅིག་ཕལ་ཆེར་ཆགས་ཀྱི་མི་འདུག་བསམ་དྲན་འདུག་ཁོ་རང་སྐུ་ཆུང་དུས་ནས་རབ་ཏུ་བྱུང་ཐུབ་འདོད་ཡོད་བསྡད་མཁན། ད་ནང་བཞིན་གྱི་རབ་ཏུ་བྱུང་ཡག་གི་ཆ་རྐྱེན་འདྲ་པོ་འཛོམས་བསྡད་མཁན་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་འདུག་དེ་ཡང་ཁ་སང་སྔོན་མ་ཞུས་པ་ནང་བཞིན་སྤྱིར་བཏང་ཁུལ་གཅིག་ཁོ་རང་མི་ཚང་ཆེན་པོའི་རྒྱུད་པ་ཆགས་བསྡད་ཡོད། དམག་དཔོན་ཆེན་པོ་ཅིག་གི་རྒྱུད་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་རང་ཉིད་ཀྱང་དགུང་ལོ་ཆུང་དུས་ནས་ཡོན་ཏན་ལ་ཡང་བརྩོན་པོ་བྱས་བྱས། ཨ་ནི་ལྷག་པར་དུ་རྩོམ་ཡིག་བྲི་ཡག་ལ་མཁས་པོ་ཞེ་དྲག་ཡོད་རེད། རྩོམ་ཡིག་བྲི་ཡག་ལ་མཁས་པོ་ཡོད་དེ་དེ་འདྲ་གི་ཤེས་ཡོན་ཅན་ཤེས་ལྡན་མི་སྣ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མུ་མཐུད་ནས་ཁོ་རང་གིས་འབད་རྩོལ་གནང་པ་ཡིན་ན། ཨ་ནི་དཔོན་པོ་བྱེད་རྒྱུ་ད་སྐྱེ་བ་སྔ་མ་ཡིན་ན་དཔོན་པོ་བྱེད་ཡག་ལ་ཡ་དཔེར་ན་རྒྱལ་ཁབ་ཀྱི་དཔོན་པོ་བྱས་པ་ལ་ཡ་ཨ་ནི་ཁོ་སྔོན་ལ་ཡ་ཡོན་ཏན་དེ་ཚོ་སློབ་སྦྱོང་བྱས་རྗེས་ཨ་ནི་ཡིག་ཚད་བཏང་བྱས་ཡིག་ཚད་ལོན་པ་ཡིན་ན་ཨ་ནི་དཔོན་པོ་བྱེད་ཆོག་གི་རེད་པ། ད་དཔོན་པོ་བྱས་པ་ཡིན་ན་འཇིག་རྟེན་པའི་གི་ད་གཏམ་སྙན་གྲགས་དེ་ཚོ་ཡོང་གི་རེད་པ། བྱས་ཙང་ཨ་ནི་ཁོ་རང་མ་གཞི་ནས་ཁོ་ཡོན་ཏན་ཡག་པོ་ཡོད་པ་བྱས། རྩོམ་ཡིག་དེ་ཚོ་བྲི་ཡག་ཡག་པོ་ཡོད་པ་ཡིན་དུས་དཔོན་པོ་བྱེད་རྒྱུའི་གི་ལམ་ཁ་ལ་ཡང་ཞུགས་པ་ཡིན་ན་ཨ་ནི་འཇིག་རྟེན་པའི་གི་གཏམ་སྙན་གྲགས་དེ་ཚོ་ཡོང་ཡག་གི་མཐུན་རྐྱེན་ཆ་ཚང་འདྲ་པོ་ཅིག་ཁོ་རང་ལ་འཛོམས་བསྡད་ཡོད་རེད། ཡིན་ན་ཡང་ཁོང་འདི་དཔོན་པོ་བྱེད་ཡག་གི་ལམ་ཁ་ལ་ཡང་མ་ཞུགས་པ་བྱས་བྱས་རབ་ཏུ་བྱུང་བའི་ལམ་ཁ་ལ་ཡང་ཞུགས་པ་རེད། དེ་ཞུགས་དགོས་པའི་རྒྱུ་མཚན། ད་ལྟ་ང་ཚོས་ཚོད་དཔག་བྱས་པ་ཡིན་ན་རྒྱུ་མཚན་འམ་རྒྱུ་རྐྱེན་རྣམ་པ་གསུམ་ཡོད་ཟེར། རྒྱུ་རྐྱེན་དང་པོ་དེ་ག་རེ་རེད་ལབ་ཡིན་ན། ཁ་སང་ཞུས་པ་ནང་བཞིན་ཁོང་གི་ཨ་ཁུ་རྒན་པ་དེ། ཁོང་གི་ཡབ་ཀྱི་ད་སྤུན་ཀྱག་རྒན་པ་དེ། 尉迟恭ངམ་尉迟敬德ཟེར་ཡ་དེ་ད་ཐང་རྒྱལ་རབས་ཀྱི་དམག་དཔོན་སྐད་གྲགས་ཅན་ཆགས་བསྡད་ཡོད་རེད། ཐང་རྒྱལ་རབས་ཀྱི་ད་རྒྱལ་ཁབ་བཙུགས་མཁན་རུ་ཆགས་བསྡད་ཡོད་རེད། རྒྱལ་ཁབ་བཙུགས་མཁན། དམག་དཔོན་བྱས་པ་ཅན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ད་དྲག་རྩལ་ལ་བྱང་ཆུབ་པ་ཡིན་པ་བྱས། ད་ག་ནང་བཞིན་གྱི་ཐང་གི་གོང་མ་ཐའི་ཙུང་གི་ཐའི་ཙུའུ་གི་ཁོང་ལ་ཡང་གཟིགས་པ་ཆེན་པོ་ཡོད་རེད། ཡིན་ན་ཡང་ད་ཁོང་སྤྱིར་བཏང་ཁོ་རང་དེ་རུ་ཅིག་རེད་དོ་བ། ཁོ་ཚོ་མི་རིགས་འདི་ཕལ་ཆེར་གྲངས་ཉུང་མི་རིགས་འདྲ་ཅིག་ཡིན་ས་རེད། རྒྱ་རིགས་ཡིན་ས་མ་རེད། 鲜卑族ཟེར་འདུག་བ། འདི་འདྲ་ཅིག་ལབ་ཀྱི་འདུག 鲜卑གི་མི་རིགས་ཡིན་དེ་ག་ཅིག་བྱས་ཙང་ཁོ་རང་དེ་གྲངས་ཉུང་མི་རིགས་ཡིན་པ་བྱས། ད་ནི་དེའི་སྒང་ལ་ཁོ་རང་དམག་དཔོན་ཡིན་དུས་ཙང་གཤིས་ཀ་དེ་ཁར་ཁ་ཐུག་ཞིག་བྱས་སྤྲོ་ཐུང་ཐུང་འདྲ་ཅིག་ཡོད་ས་རེད་བ། རླུང་ལ་ཡར་ལས་སླ་པོ་བྱས། ད་ནང་བཞིན་ཁོ་རང་བྱས་རྗེས་མང་པོ་བཞག་ཡོད་དུས་བྱས་རྗེས་དེ་ཚོ་ཅིག་ངོམ་སོ་རྒྱག་ཡ་ལ་དགའ་པོ་ཡོད་དེ་འདྲ་ཅིག་ངས་འདི་འདྲས་བྱས་པ་ཡིན། དཔེ་འདྲས་བྱས་པ་ཡིན་ཟེར་དེ་ལབ་ཡ་ལ་དགའ་པོ་ཡོད་དེ་འདྲ་ཅིག་བྱས། དེ་ནས་ཡིན་དུས་ཐེངས་གཅིག་ལ་ཡ་རྒྱ་ནག་གོང་མའི་གི་བློན་པོ་དེ་ཚོ་ལ་མར་གསོལ་སྟོན་བཤམས་ནས། ད་པར་ཊི་ཟེར་བ་པར་ཊི་འདྲ་བ། ད་པར་ཊི་དེ་པར་ཊི་རྒྱས་པ་དེ་འདྲ་ཅིག་ཨོ་ཕི་ཤལ་པར་ཊི་ཟེར་བ་རེད་པ། ད་ཅིག་གཞུང་གི་གསོལ་སྟོན་རྒྱ་ཆེན་པོ་བཤམས་པའི་སྐབས་ཅིག་ལ་ཡ། ཨ་ནི་ཁོ་རང་གི་སྒང་དེ་ལ་ཡ་མི་གཞན་དག་ཅིག་བཞག་ཞུས་ཟེར་བ། ད་མི་གཞན་དག་ཅིག་ཁོ་རང་གི་ལས་ག་རེ་ཞུ་རེད་ད། ང་རང་ཚོ་འདྲ་ཅིག་མ་སོང་ན་ད་ཅིག་གདན་འདྲ་པོ་ཅིག་རིམ་པ་འདྲ་པོ་མཐོ་བ་ཅིག་བཞག་ཞུས་ཟེར། མཐོ་བ་ཅིག་བཞག་ཞུས་ཁོ་ཁོང་ཁྲོ་ཟ་བྱས་ལམ་སང་སྐད་ཆ་རྩུབ་པོ་བཤད་འདུག་སྐད་ཆ་རྩུབ་པོ་བཤད། སྐད་ཆ་རྩུབ་པོ་བཤད་པ་ཙམ་དུ་མ་ཟད་པས་ཁོ་རང་དམག་དཔོན་ཡིན་ཙང་ཁོ་ལག་པ་འཆང་ལ་དགའ་པོ་ཡོད་རེད། བྱས་ཙང་ལ་སྐད་ཆ་རྩུབ་པོ་བཤད་པ་མ་ཟད་ཐ་ན་ལག་པ་བཀྱགས་བྱས་མི་དེ་གི་མིག་དེ་ཏོག་ཙམ་མ་གཏོགས་སློང་བཞག་རེད་ཟེར། བརྡུངས་བྱས། དེ་མི་དེ་ཁོ་དཔོན་པོ་ཆེན་པོ་ཞིག་རེད་འདུག་བ། དེ་གི་མིག་ལ་པའི་མུར་རྫོག་གཞུས་བྱས་མིག་དེ་ཏོག་ཙམ་མ་གཏོགས་སློང་བཞག་རེད། དེ་སློང་པ་དེ་ལ་བརྟེན་ནས་ཨ་ནི་གོང་མ་ཐའི་ཙུང་དགོངས་པ་ཚོམས་འདུག་བ། རྒྱ་ནག་གོང་མ་དགོངས་པ་ཚོམས་བྱས། ཨ་ནི་རྒྱ་ནག་ཁོང་གིས་མར་ག་རེ་གསུངས་འདུག་ཟེར་ན། ད་སྔོན་མ་ཧང་རྒྱལ་རབས་སྐབས་ཀྱི་ཧང་རྒྱལ་རབས་དང་པོ་བཙུགས་མཁན་དེ་ཧང་ཀའོ་ཙུའུ་ལིའུ་པང་ཟེར་ཡོད་རེད་པ། ད་དེ་ཧང་གི་རྒྱལ་རབས་དང་པོ་བཙུགས་མཁན་དེ་རེད། གོང་མ་ལིའུ་པང་ཟེར་དེ་ཁོ་རང་གི་མིང་ལིའུ་པང་། ད་དེ་ཡི་ཁོ་རང་སྐབས་དེ་དུས་ཧང་གི་རྒྱལ་རབས་བཙུགས་པའི་སྐབས་ལ། ཁོ་རང་ལ་ཕྱག་རོགས་བྱེད་མཁན་གྱི་བློན་པོ་བྱས་པ་ཅན་དཔེར་ན་ཧན་ཤིང་ལ་སོགས་པ་ད་དེ་འདྲའི་བློན་པོ་བྱས་པ་ཅན་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་བསད་བཞག་རེད་ཅེས། རྒྱལ་ཁབ་བཙུགས་ཚར་བའི་རྗེས་ལ་ཁོ་ཚོ་ཚང་མ་བསད་བཞག་རེད། ད་དེ་བསད་དགོས་ཡ་དེ་ཧང་ཀའོ་ཙུའམ་ཧང་གི་གོང་མ་དེ་གི་ནོར་འཁྲུལ་རེད་མི་འདུག་བློན་པོ་དེ་ཚོའི་ནོར་འཁྲུལ་རེད་འདུག་བྱས་བྱས་ཨ་ནི་ཁོང་ལ་གསུངས་འདུག་ད་དེ་ཡིན་རྒྱུ་བྱས་ན། ཐང་གོང་མ་དེ་གི་དེ་ད་དེ་ཡུས་ཁྲི་ཅིང་དེ་དམག་དཔོན་སྐོར་ལ་ཡ་དེ་བརྡ་རུ་བཏང་གི་ཡོད། ད་ཁྱོད་རང་གཟབ་གཟབ་གྱིས་ད། ཁྱོད་རང་གཟབ་གཟབ་མ་བྱས་ན་ཨ་ནི་རྗེས་མ་གནས་ཚུལ་བྱུང་པ་ཡིན་ན་དེ་ཁྱོད་རང་གི་འགན་འཁུར་དགོས་རེད་ད། ད་ཚོད་བྱས་ན་དགའ་གི་རེད་ད་ཟེར་ཅིག་གོ་རྒྱུ་ལུགས་རེད་དོ། སྔོན་མ་དེ་ཧང་གི་སྐབས་ལ་དེ་འདྲས་བྱུང་བ་རེད། ད་དེ་ནས་ཡིན་དུས་ཁྱོད་རང་དེ་འདྲ་པོ་ཆགས་ཡོང་ད་ཟེར་བ་ཞིག་ད་དེ་འདྲས་ཅིག་གོ་རྒྱུ་རུ་ཞིག་ལུགས་ཡིན་པ་འདྲ། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ད་ལྟ་དེ་དམག་དཔོན་ཡུས་ཁྲི་ཀུང་དང་ཨ་ནི་ཐང་གི་ཛའི་ཤང་དེ་གུང་བློན་དེ་གཉིས་མ་མཐུན་པ་ཆགས་བྱས། ད་ཁོ་གཉིས་མ་གཞི་ཁོ་རང་དང་པའི་ལས་རོགས་དེ་ཙང་མཐུན་གྱི་མི་འདུག་ཁོ་རང་གཤིས་ཀ་དེ་རྩུབ་དྲགས་ནས། ཨ་ནི་ཁོ་རྒྱལ་ས་ནས་ཐོན་བྱས་ནས། ཨ་ནི་ཕྱི་ལོགས་ལ་ཡ། རྒྱལ་སའི་ཕྱི་ལོགས་ལ་ཡ། ཨ་ནི་ལས་ཀ་ལས་འགན་འཁུར་དགོས་ཡ་ར་བ་དེ་འདྲས་བྱུང་བ་རེད། དེ་འདྲས་ཡིན་དུས་ད་ཁོང་གི་གོ་ས་དེ་ཕྱོགས་གཅིག་ནས་ད་གོ་ས་དེ་རྒྱལ་སའི་ནང་ལ་བསྡད་པ་ཡིན་ན་ཁོ་གོ་ས་མཐོ་པོ་བྱས་ཡོད་རེད་པ། ད་ཡིན་ནའི་རྒྱལ་སའི་ནང་ལ་མུ་མཐུད་བསྡད་མ་ཐུབ་བྱས་བྱས་ཨ་ནི་ཕྱི་ལོགས་ལ་ཡ་ཕྱིན་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་ར་བ་བྱུང་བ་ཡིན་དུས་ཁོ་རང་གི་གོ་ས་དེ་དམའ་རུ་ཕྱིན། ཨ་ནི་ད་ནི་རྒྱ་ནག་གོང་མའི་གི་གཟིགས་པ་དེ་ཡང་ཆུང་དུ་ཕྱིན། དེ་འདྲ་བྱས་པ་ཡིན་དུས་ད་ཁོ་རང་གི་ཚེ་མཇུག་ལ་ཡ་ཏོག་ཙམ་ཅིག་ད་ཅིག་དཔོན་པོ་བྱས་ཡ་ད་དེ་ཚོ་ལ་ཡ་ཁོ་ཅིག་གཞན་པར་ཅིག་ལོག་བྱས། ཨ་ནི་ད་ད་ལྟ་སྐབས་དེ་དུས་རྒྱ་ནག་གི་ཕལ་ཆེར་ཏའོ་ཅའོ་ཡིན་ས་རེད། ཏའོ་གི་ཆོས་ལུགས་ནང་ལོགས་ལ་ད་དཔེར་ན་ཤན་ཏའོ་ཟེར་ཡོད་རེད་པ། ད་དྲང་སྲོང་ངམ་ཡང་ན་ཅིག་དྲང་སྲོང་ངམ་ད་དེ་འདྲས་ཀྱི་དཔེ་ཅིག་ང་རང་ཚོ་རེ་ཅིག་ན་ཅིག་གྲུབ་པའི་སྤྱོད་པ་བྱས་ནས་རེད་པ། གྲུབ་པའི་སྤྱོད་པ་བྱས་དེ་ལ་ཡང་དད་པ་ཆེན་པོ་སྐྱེས་བྱས། དེའི་གི་ཉམས་ལེན་ལ་ཡང་འབད་བྱས་ནས་མི་ལོ་16་ཙམ་གྱི་རིང་ལ་ཡང་ཕྱི་ལོགས་ཀྱི་མི་དང་རྩ་ནས་ཐུག་འཕྲད་བྱས་ཡོད་མ་རེད། ད་ཁོ་རང་དཔེ་ཅིག་དྲང་སྲོང་གི་ཆོས་ལུགས་ལ་ཡང་དད་བྱས་ནས་དེ་ག་རང་གི་ཉམས་ལེན་ལ་བརྩོན་འགྲུས་བྱས་ནས་བསྡད་པ་རེད། བྱས་ཙང་ད་ཁོང་གི་ཁོའི་གཅིག་ཨ་ཁུ་རྒན་པ་དེ་དེ་འདྲ་བའི་གི་བློན་པོ་བྱས་པ་ཅན། དམག་དཔོན་སྐད་གྲགས་ཅན་དེ་འདྲ་ཞིག་ཡིན་ན་ཡང་ཁོ་རང་གི་མི་ཚེ་དང་ཁོ་རང་གི་སེམས་ཁམས་ལ་ཡ་ད་ ད་འགྱུར་བ་མང་པོ་ཕྱིན་པ་ཡིན་དུས་དེའི་གིས་ཀྱང་ཁུའི་ཅི་ལ་ཤུགས་རྐྱེན་ཏན་ཏན་ཐེབས་ཡོད་སྲིད་ཀྱི་རེད། དང་པོ་ཁོ་རང་དམག་དཔོན་ཆེན་པོ་བྱས། དེ་ནས་མར་གོ་གནས་དེ་ཞེ་དྲག་མ་བྱུང་། གོ་གནས་དེ་དམའ་རུ་ཕྱིན། གོང་མའི་གཟིགས་པ་ཡང་ཆུང་དུ་ཕྱིན། ཨ་ནི་མཐའ་མ་མཐའ་མ་དེ་ཁོ་རང་ཅིག་ག་རེ་ཟེར། ཉམས་ལེན་ལ་ཡང་འབད་པ་བྱས་ར་བ་དེ་འདྲ་ཅིག་གི་ག་རེ་ཟེར། ད་འགྱུར་བ་རུ་ཐེབས་པ་ཡིན་དུས་དེ་གིས་ཀྱང་ཁུའི་ཅི་ལ་ཤུགས་རྐྱེན་ཐེབས་ཡོད་ཀྱི་རེད། དེ་རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། སློབ་དཔོན་ཁུའི་ཅི་དེ་དགུང་ལོ་9་ལ་ཡར་སོན་པའི་སྐབས་ལ་ད་ཁོང་གི་ད་ཡབ་ཡུམ་གང་རུང་འདྲ་བོ་ཅིག་ད་དེའི་ནང་ནས་ཀྱང་ཕལ་ཆེར་ཡུམ་དེ་དགོངས་པ་རྫོགས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་བྱས་ཙང་ཁོང་ཆུང་དུས་ནས་གྲོགས་མེད་ཁེར་རྐྱང་གི་ཚོར་སྣང་འདྲ་བོ་ཅིག་ཡོད་པ་དང་། ཨ་ནི་མི་གཞན་དག་གི་ཅིག་རྣམ་འགྱུར་ངན་པའི་འོག་ལ་ཡང་འཚར་ལོངས་བྱུང་དགོས་ཡ་འདྲ་བོ་བྱུང་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཆུང་དུས་ནས་དཔེ་འཇིག་རྟེན་གྱི་ཆོས་ལ་ཞེན་པ་འདྲ་བོ་ཅིག་ལོག་ཅིག་འཁོར་བ་ཟེར་ཡ་དེ་སྙིང་པོ་མི་འདུག་འཇིག་རྟེན་གྱི་གནས་ཚུལ་འདི་ཚོ་ལ་ཆོ་མི་འདུག་དགོངས་པ་འདྲ་བོ་དེ་འདྲ་ཅིག་གི་ཨ་ནི་འཇིག་རྟེན་པའི་གཏམ་སྙན་གྲགས་དེ་ཚོ་ལ་ཞེན་པ་ལོག་ནས་ཨ་ནི་ཅིག་རབ་ཏུ་བྱུང་ཡག་གི་ཐུགས་འདོད་ཡོད་བསྡད་པ་ཅིག་ཆགས་ཡོད་རེད། ཅིག་རྒྱུ་མཚན་གཉིས་པ་དེ་བྱས། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ཐང་གི་སྐབས་ལ་ཡང་ད་ཁོང་ལ་རབ་ཏུ་བྱུང་ཡག་གི་ཐུགས་འདོད་ཡོད་པ་ཡིན་ན་ཡང་སྐབས་དེ་དུས་ནང་པ་སངས་རྒྱས་པའི་བསྟན་པ་དེ་དར་རྒྱས་ཕུན་སུམ་ཚོགས་པ་བྱུང་མེད་པ་ཡིན་ན་ཨ་ནི་ཁོང་ལ་ཅིག་རབ་ཏུ་བྱུང་ཡག་གི་གོ་སྐབས་ཡོང་གི་མ་རེད་བ། ཡིན་ན་ཡང་སྐབས་དེ་དུས་སྟབས་ལེགས་པ་ཅིག་ལ་ཐང་གི་སྐབས་ལ་རྒྱ་ནག་གི་ནང་བསྟན་དར་རྒྱས་ཤུགས་ཆེན་པོ་ཅིག་བྱུང་བསྡད་པའི་དུས་ཚོད་ཆགས་པ་རེད། ལྷག་པར་དུ་སློབ་དཔོན་ཐང་ཞོན་ཙང་དེ་རྒྱ་གར་ནས་ཚུར་རྒྱལ་ས་ཁྲང་ཨན་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་ཁོང་གིས་ནང་ཆོས་དེ་དར་སྤེལ་ཆེན་པོ་ཞེ་པོ་ཅིག་གནང་། དེ་ནས་ཅིག་གསུང་རབ་ཡིག་སྒྱུར་བྱེད་ཡག་གི་ཐོག་ལ་ཡིན་ན་ཁོང་གིས་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ལྷག་པར་དུ་ཐང་གི་གོང་མ་ཐའི་ཙུང་དང་ཐང་གི་གོང་མ་ཀའོ་ཙུང་དང་ད་ག་ནང་བཞིན་རྒྱལ་མོ་ཝུ་ཙེ་ཐན་ལ་སོགས་པ་དེ་ཚོས་ཀྱིས་ཀྱང་བསྟན་པ་ལ་ཡང་ཞབས་འདེགས་རྒྱ་ཆེན་པོ་ཞུས་ཡོད་རེད། དེ་དག་གི་རྒྱུ་མཚན་ལ་བརྟེན་ནས་ཁུའི་ཅི་དེ་རབ་ཏུ་བྱུང་ཡག་གི་ཆ་རྐྱེན་བཟང་པོ་ཅིག་དང་མཐུན་རྐྱེན་བཟང་པོ་ཅིག་བསྐྲུན་ཐུབ་པ་བྱུང་ཡོད་རེད། ད་དེ་འདྲས་ཀྱི་ཅིག་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཁོང་རབ་ཏུ་བྱུང་ཡོད་ཀྱི་རེད་མ་གཏོགས་པའི་ཨ་ནི་ཁོ་རང་དང་པོ་ནས་རབ་ཏུ་བྱུང་འདོད་མེད་པ་བྱས། སློབ་དཔོན་ཞོན་ཙང་གིས་ཨུ་ཚུགས་བརྒྱབ་ནས་རབ་ཏུ་བྱུང་བ་རེད་ཟེར་ཡ་དེ་སྐད་ཆ་དེ་དངོས་ཡོད་ཀྱི་ལོ་རྒྱུས་དང་ཞེ་དྲག་མཐུན་གྱི་མི་འདུག་ཟེར་རོ་ཅིག་ད་དེ་འདྲ་ཞིག་རེད། ད་དེ་ནས་དེའི་གི་ག་རེ་འཁོར་ལོ་གསུམ་འཛིན་ཧ་ཤང་ཟེར་ཡ་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་དེ་དེ་འདྲ་ཞིག་རེད། ད་དེ་ནས་གཉིས་པ་དེ་བྱམས་པ་དགའ་ལྡན་རྣམས་སུ་སྐྱེ་བ་བླངས་པའི་མདོའི་འགྲེལ་པ་མཛད་པའི་རྒྱུ་རྐྱེན་ཟེར་ཡ་དེ་ཅིག་འགྲེལ་བཤད་ཞུས་ན་བསམ་དྲན་སོང་། དེ་ག་རེ་རེད་ཟེར་ན། བྱམས་པ་དགའ་ལྡན་རྣམས་སུ་སྐྱེ་བ་བཞེས་པའི་མདོ་ཟེར་ཡ་དེ་ང་ཚོའི་བསྟན་འགྱུར་ག་རེ་ཟེར་བཀའ་འགྱུར་ནང་ལ་ཡོད་རེད་དེ། དེ་ཡོད་རེད། ད་རེས་ག་འདྲ་རེད་ཟེར་ལབ་ན། ཁུའི་ཅི་དེ། སློབ་དཔོན་ཁུའི་ཅི་ནི་དེ་གཞུང་མང་པོ་ལ་འགྲེལ་པ་མཛད་མཁན། ད་ག་ཚང་ཞུས་པ་ནང་བཞིན་གྱི། ཅིག་སེམས་ཙམ་དང་འབྲེལ་ཡོད་ཀྱི་བཀའ་དང་བསྟན་བཅོས་གཙོ་བོར་གྱུར་པའི་ད་གཞུང་མང་པོ་ཅིག་ལ་ཡང་འགྲེལ་པ་མཛད་ནས། འགྲེལ་བརྒྱའི་མཁན་པོའམ། ཡང་ན་གཞུང་བརྒྱའི་བདག་པོ་ཟེར་ད་དེ་འདྲས་ཀྱི་མཚན་ཐོབ་པ་རེད་ཞུ་ཡིན་པ། བྱས་ཙང་ཁོང་འགྲེལ་པ་མཛད་མཁན་བསྟན་བཅོས་མཁན་པོ་ཅིག་ཆགས་བསྡད་ཡོད་རེད། དེ་བསྟན་བཅོས་མཁན་པོ་ཡིན་པ་ཙམ་དུ་མ་ཟད་པའི་གི། ད་གནས་སྟངས་མང་པོ་ཅིག་ལ་བརྟེན་ནས། སྣང་ཚུལ་མང་པོ་ཅིག་ལ་བརྟེན་ནས་ཁོང་སྤྱིར་བཏང་གི་མི་མ་ཡིན་པ། སྐྱེས་བུ་ཁྱད་པར་དུ་འཕགས་པ་ཅིག་ཡིན་པ་གསལ་པོ་སྟོན་གྱི་ཡོད་རེད། དེ་ཡང་ག་འདྲ་རེད་ལབ་ཡིན་ན། གསུང་གི་བླ་ཆེན་གྱི་རྣམ་ཐར་དེ་གསུང་ཀའོ་སང་ཀྲུའན་ཟེར་ད་ཁ་སང་ཞུ་བསྡད་ཡག་གི་གསུང་གི་བླ་ཆེན་གྱི་རྣམ་ཐར་ནང་ལོགས་ལ་ཡང་འབྲེལ་ཡོད་ཀྱི་གཏམ་རྒྱུད་ཁ་ཤས་ཤིག་དེའི་ནང་ལོགས་ནས་ད་གཏམ་རྒྱུད་རེ་རེ་གཉིས་རེ་ཅིག་རྣམ་པ་ལྷན་རྒྱས་ཚོ་ཞུས་ན་བསམ་སོང་། གཏམ་རྒྱུད་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གཏམ་རྒྱུད་འདི་ཚོའི་ནང་ལོགས་ནས་ང་ཚོས་སློབ་དཔོན་ཁུའི་ཅི་འདི་སྐྱེས་བུ་དམ་པ་ག་འདྲ་ཞིག་ཡིན་པ། དེ་ག་གང་ཟག་ཕལ་པ་ཅིག་མ་ཡིན་པ་གསལ་པོ་སྟོན་ཐུབ་ཡོད་རེད་བསམ་དྲན་འདུག་ད་དང་པོ་དེ་ག་རེ་ཟེར་ན། བྱམས་པ་དགའ་ལྡན་རྣམས་སུ་སྐྱེ་བ་བླངས་པའི་མདོ་ཟེར་ཡ་དེ་གི་འགྲེལ་པ་ཅིག་ཁུའི་ཅི་གིས་མཛད་པ་ཡིན་པ་རེད། དེ་འགྲེལ་པ་མཛད་དགོས་པའི་རྒྱུ་རྐྱེན་ག་འདྲས་བྱུང་བ་རེད་ལབ་ཡིན་ན། སློབ་དཔོན་ཁུའི་ཅི་དེ་སྤྱི་ལོ་674ལོ་ལ་ཡ། རི་བོ་རྩེ་ལྔ་ལ་ཡ། ཕེབས་ཤག་ད་ག་རེ་སྤྱིར་བཏང་ཁོང་རི་བོ་རྩེ་ལྔ་ལ་ཐེངས་གཅིག་གཉིས་ཀྱི་ཕེབས་ཡོད་ཟེར་བསམ་བསམ་རོ་ཞིག་འདུག་རི་བོ་རྩེ་ལྔ་ལ་ཕེབས་པའི་སྐབས་ལ་ཡ་སེར་སྐྱ་500་ལྷག་ཙམ་ཅིག་ཁོང་གི་སློབ་མ་ཆགས། ད་ནང་བཞིན་ཕ་གིའི་དགོན་པ་ཅིག་ཕྱག་བཏབ། རྟེན་ཡང་རྟེན་སྐུ་གསུང་ཐུགས་རྟེན་ནི་ཡང་མང་པོ་བཞེངས་གནང་ཤག་ཨ་ནི་དམིགས་བསལ་དུ་ཁོང་གིས་བྱམས་པའི་སྐུ་ཅིག་བཞེངས་བྱས། བྱམས་པའི་སྐུ་འདི་ཕལ་ཆེར་ཁོ་རང་རང་གིས་བཞེངས་གནང་མེད་འགྲོ་བསམ་བསམ་རོ་ཞིག་འདུག་ཡིན་ན་ཏག་ཏག་ཞུ་ཡ་མེད། གང་ལྟར་བྱམས་པའི་སྐུ་ཅིག་བཞེངས་བྱས་དེའི་མདུན་ལ་ཡང་ཉི་མ་རྟག་པར་རེ་བཞིན་བྱང་སྡོམ་བླངས་བྱས་ནས་ཨ་ནི་སྨོན་ལམ་མཛད་པའི་གི་ཡང་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་དེའི་འོག་ལ་ཞུ་ཡ་བྱས། གང་ལྟར་ཡང་ཁོང་རི་བོ་རྩེ་ལྔའི་གི་བླ་མ་སྐད་གྲགས་ཆེན་པོ་ཅིག་ལ་ཡང་ཆགས་པ་ཙམ་དུ་མ་ཟད་པའི་གི་རི་བོ་རྩེ་ལྔ་ལ་ཡང་སེམས་ཙམ་པའི་ལྟ་གྲུབ་སྤེལ་མཁན་གྱི་ད་སྐྱེས་བུ་ཁྱད་པར་ཅན་ཆགས་བསྡད་འདུག་ད་ཐེངས་གཅིག་ལ་ཡང་ཁུའུ་ཅི་རི་བོ་རྩེ་ལྔ་ལ་ཡང་གནས་སྐོར་ལ་ཕེབས་པའི་ལམ་ཁ་ལ་ཡང་རི་བོ་ཐའེ་ཧང་ཧྲན་ཟེར་ཡ་ཅིག་ཡོད་རེད་པ། རི་བོ་ཐའེ་ཧང་ཟེར་ཡ་ཅིག་ད་རི་བོ་ཐའེ་ཧང་ཟེར་ཡ་དེ་རི་བོ་རྩེ་ལྔའི་གི་ད་དེ་བའི་འཁྲིས་དུ་བ་ཡོད་པ་རེད། ད་རི་བོ་ཐའེ་ཧང་ཟེར་ཡ་དེ་ལ་ཕེབས་པའི་ལམ་ཁ་ལ་ཡང་དགོན་པ་རྙིང་པ་གཅིག་གི་ནང་ལོགས་ལ་ཡང་ལྕང་མའི་བཞུགས་བྱས། ལྕང་མའི་བཞུགས་ནས་ཨ་ནི་དེའི་མཚན་མོ་དེ་ལ་ཡང་ཁུའུ་ཅི་གི་གཟིམ་ལམ་ཅིག་བྱུང་འདུག་རྨི་ལམ་ཅིག་བྱུང་འདུག་རྨི་ལམ་ག་རེ་བྱུང་འདུག་ཟེར་ན། རྨི་ལམ་དེའི་ནང་ལ་ཁུའུ་ཅི་ཁོ་རང་རི་བོ་ཆེན་པོ་ཅིག་གི་དཀྱིལ་ལ་ཡང་ཡོད་པ་བྱས། རི་ཆེན་པོ་ཅིག་གི་དཀྱིལ་ལ་ཡོད་པ་བྱས། ད་རི་ཆེན་པོ་དེ་གི་འོག་གི་བྲག་དང་རྡོའི་གསེབ་ནས་མི་མང་པོ་ཞེ་པོ་ཅིག་གིས་ངུ་འབོད་ཀྱི་སྒྲ་གྲགས་བསྡད་པ་ཅིག་གསན་འདུག་ཨ། ཨ་ནི་སྐབས་དེ་དུས་ཙ་ནས་ད་ཁོ་རི་དེ་ཅིག་མུན་པ་སྟུག་པོ་ཡོད་པའི་མཚན་ནག་མོ་འདྲ་པོ་ཅིག་ཡིན་པའི་རྣམ་པར་བྱས་པ་བྱས། མུན་པ་སྟུག་པོ་ཡོད་པ་བྱས། མུན་པ་སྟུག་པོ་ཡོད་པ་དེ་དེའི་སྒང་ད་དུང་ཨ་ནི་ངུ་འབོད་ཀྱི་སྒྲ་དེ་གྲགས་ཡོང་དུས་ཙ་ན་ལྷག་པར་དུ་ཅིག་སྐྱོ་སྣང་སྐྱེ་ཡག་འདྲ་པོ་ཅིག་དང་ཅིག་རྣ་བ་ལ་མི་བཟོད་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་ཁུའུ་ཅི་དེ་རི་བོའི་གི་རྩེ་དེ་ཚོ་ལ་ཡར་ཕེབས་བྱས་ཕྱོགས་བཞི་མཚམས་བརྒྱད་ལ་གཟིགས་ནས་ད་དེ་ཚོ་སུས་སྐད་རྒྱག་སྟེ་སུས་ངུ་འབོད་བྱས་བསྡད་ཀྱི་འདུག་དགོངས་བྱས་ནས་གཟིགས་འདུག་ག་དེ་གཟིགས་པ་ཡིན་ན་ཡང་ཨ་ནི་གཡས་གཡོན་ཐམས་ཅད་བཻ་ཌཱུརྱའི་གི་མདོག་འདྲ་པོ་ཅིག་མ་གཏོགས་པའི་ངུ་འབོད་རྒྱག་མཁན་དེ་མ་གཟིགས་པ་རེད། དེ་ནས་ཁོང་དབུ་ཡར་བཏེགས་བྱས་གྱེན་ལ་ཡར་གཟིགས་པའི་སྐབས་ལ་དབུ་འདི་ཏོག་ཙམ་ཡར་བཀྱགས་བྱས་གྱེན་ལ་གཟིགས་པའི་སྐབས་ལ་ཡང་ཡི་གེ་ད་ཅིག་བར་སྣང་འདྲ་པོ་ཅིག་ལ་ཡང་ས་མཐོ་ས་འདྲ་པོ་ཅིག་ལ་ཡང་གྲོང་ཁྱེར་ཅིག་ཡོད་པ་གཟིགས་པ་རེད། དེ་ནས་གྲོང་ཁྱེར་དེའི་ནང་ལོགས་ནས་མིའི་སྐད་འདྲ་པོ་ཅིག་མིའི་སྐད་མིའི་སྒྲ་འདྲ་པོ་ཅིག་གྲགས་ཡོང་བ་རེད། མི་གཅིག་གི་སྐད་འདྲ་པོ་ཅིག་གྲགས་བྱས། ཨོ་སློབ་དཔོན་ལགས་ཁྱོད་རང་ཏོག་ཙམ་བཞུགས་རོགས་གནང་དང་། ཨ་ནི་ཁྱེད་ད་རེས་འདིར་ཕེབས་དགོས་ཡག་གི་ཕེབས་དགོས་དོན་ག་རེ་ཡིན་པ་ཞེས་བཀའ་འདྲི་ཞུས་འདུག་ག་ད་དེ་འདྲའི་ཅིག་གི་སྒྲ་ཅིག་གྲགས་རེད། ད་དེ་འདྲའི་ཅིག་གི་སྒྲ་ཅིག་གྲགས་ནས་ཏོག་ཙམ་སོང་དུས་ཙ་ནས། ད་ཡུད་ཙམ་ཅིག་གི་རིང་ལ་ཡ་ལམ་སང་ཨ་ནི་ལྷ་གཞོན་ནུ་གཉིས། ལྷ་གཞོན་ནུ་གཉིས་ལྷ་ཅིག་ལོ་ཆུང་ཆུང་རུ་གཉིས་གྲོང་ཁྱེར་དེ་གི་ཕྱི་ལོགས་ནས་ཡོང་ཕྱི་ལོགས་ལ་ཡ་ཚུར་ཐོན་ཡོང་བྱས། ཨ་ནི་སློབ་དཔོན་ཁུའུ་ཅི་ལ་ག་རེ་ཞུས་འདུག་ཟེར་ན། ད་ཁྱེད་ཀྱིས་ད་གིན་རི་འདབས་ཀྱི་སེམས་ཅན་སྡུག་བསྔལ་བ་དེ་ཚོ་གཟིགས་སོང་ངས། རིའི་གཤམ་ལ་ཡ་ཡོད་བསྡད་པའི་སེམས་ཅན་སྡུག་བསྔལ་བ་དེ་ཚོ་སྡུག་བསྔལ་གྱིས་མནར་བསྡད་པ་དེ་ཚོ་གཟིགས་སོང་ངས་ཞེས་བཀའ་འདྲི་ཞུས་འདུག་ག་དེ་ལ་ཡང་སློབ་དཔོན་ཁུའུ་ཅི་གིས་ད་ངས་ཀྱི་སྒྲ་དེ་ད་གོ་སོང་། ཁོ་ཚོས་ངུ་འབོད་བྱས་པའི་སྒྲ་དེ་གོ་སོང་སྟེ་ཡིན་ན་དངོས་སུ་མིག་གིས་མཐོང་མ་སོང་གསུངས་འདུག་ག་དེ་དུས་ཨ་ནི་ལྷ་གཞོན་ནུ་གཅིག་གིས་ཁུའུ་ཅི་ལ་ཡང་རལ་གྲི་ཅིག་སྤྲད་བྱས། གྲི་ཅིག་སྤྲད་བྱས། ཁྱོད་རང་གི་ཁོག་པ་དེ་གཤགས་པ་ཡིན། ཁོག་པ་དེ་ཕར་གཤགས་བྱས། ཨ་ནི་བལྟས་པ་ཡིན་ན་མཐོང་གི་རེད་ཟེར་བྱས། དེ་འདྲས་ཅིག་ལབ་འདུག་ག་དེ་ལབ་དུས་ཙང་ཨ་ནི་སློབ་དཔོན་ཁུའུ་ཅི་གིས་ཨ་ནི་གྲི་དེ་ལེན་བྱས་ལམ་སང་ཁོང་གི་ད་ཁོག་པ་ཟེར་བ་ནི་གྲོད་ཁོག་དེ་ཕར་གཤགས་བྱས་ཁ་ཕྱེ་བྱས་ཁ་གཤགས་ནས་ཁ་གཤགས་ཡོང་དུས་ཙང་ནི་གྲོད་ཁོག་གི་ནང་ལོགས་ནས་འོད་གཉིས་འཕྲོས་ནས། འོད་གཉིས་འཕྲོས་བྱས་འོད་དེ་དཔེ་རི་འདབས་ཀྱི་བར་དུ་འཕྲོས་པ་བྱས་ནས་ད་རི་འདབས་ཀྱི་བར་དུ་སྣང་བ་བྱས་ཐུབ་པའི་འོད་ཅིག་འཕྲོས་འདུག་འོད་དེ་འཕྲོས་པ་ད་ག་ལམ་སང་མར་གཟིགས་ཡོང་དུས་ཙང་ནས་ཨ་ནི་རི་འདབས་ལ་ཡང་སེམས་ཅན་གྲངས་མེད་པ་ཅིག་སྡུག་བསྔལ་ཞེ་པོ་ཅིག་གིས་མནར་བསྡད་པ་ཅིག་གཟིགས་འདུག་ག་ད་དེ་གཟིགས་པའི་རྗེས་ལ་ཡང་བསྐྱར་དེ་ད་གིན་ལྷ་གཞོན་ནུ་གཉིས་ཡོད་རེད་པ། དེ་ཡང་བསྐྱར་གྲོང་ཁྱེར་ནང་ལ་ཕར་ལོག་བྱས་ཡང་ཚུར་ཡོང་ནས་ཤོག་དྲིལ་གཅིག་བྱས། ཤོག་དྲིལ་གཉིས་བྱས། ཤོག་དྲིལ་དྲིལ་བྱས་བཞག་པ་གཉིས་བྱས། སྨྱུ་གུ་གཅིག་སློབ་དཔོན་ཁུའུ་ཅི་གི་རྩ་ལ་གཡུགས་ ཨ་ནི་སློབ་དཔོན་ཁུ་ཅིས་ཀྱིས་ཤོག་གུ་དང་སྨྱུ་གུ་དེ་ལེན་པའི་རྗེས་ལ་ཡང་ཨ་ནི་ཁོང་གིས་གཟིམ་ཧོབ་སེ་བརྒྱབ་ཤག་གཟིམ་དེ་ལམ་སང་ཧོབ་སེ་བརྒྱབ་ན་ང་ཚོ་མཚམས་མཚམས་རྨི་ལམ་འཁྲུག་པོ་དེ་འདྲའི་རྨི་ལམ་ངན་པ་དེ་འདྲ་བཏང་ཡོང་དུས་ཙང་ལམ་སང་གཉིད་ཧོབ་སེ་བརྒྱབ་ཆོག་པ། འོ་དེ་ཚོ་ཅིག་གཟིམ་ཧོབ་སེ་བརྒྱབ་འདུག་ད་ཁོང་གཟིམ་ཧོབ་སེ་བརྒྱབ་དུས་སྐབས་དེ་དུས་ཙང་ཏག་ཏག་ནམ་གུང་ཆགས་བསྡད་ཡོད་རེད། ནམ་གྱི་གུང་ད་པའི་མཚན་གྱི་གུང་འདྲ་པོ་ཆགས་བསྡད་ཡོད་རེད། མཚན་གྱི་དཀྱིལ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་ཁུ་ཅི་ཡར་གཟིམ་སད་པ་དང་འདུག་གཟིགས་དུས་ཙང་ནས། དེ་དགོན་པའི་ནང་གི་ས་ཆ་ཁུག་ཀྱོག་ཅིག་ནས་འོད་ཟེར་ཅིག་འཕྲོ་བསྡད་ཀྱི་ཡོད་པ་གཟིགས་པ་རེད། ད་དེང་སང་འདྲ་པོ་ཅིག་ན་ཁོ་གློག་ཡོད་རེད། ག་ས་ཡིན་ས་ན་གློག་ཡོད་དུས་ཙང་ནས་ཁོ་འོད་འཕྲོ་བསྡད་ལ་གང་ཧ་ལས་ས་གང་ཡོད་མ་རེད། བསྐལ་པ་སྔ་མོ་དེ་ད་ལྟ་ནང་བཞིན་གློག་དེ་ཚོ་མེད་པ་ཡིན་དུས་ཙང་ད་དགོན་པའི་གི་ཟུར་ཅིག་ནས་ནམ་མཚན་གུང་ལ་ཡ་དགོན་པའི་ཟུར་ཅིག་ནས་འོད་འབར་བསྡད་པ་ཅིག་གཟིགས་དུས་ཨོ་འདི་གང་ཡིན་ན་དགོངས་བྱས། འོད་དེ་ཡང་ད་ག་སེ་འབར་བསྡད་པ་ཙམ་མ་ཡིན་པ་དཔེ་དེ་མུ་མཐུད་ནས་འབར་ནས་ཁོ་ནུབ་པ་མེད་པ་ཡུན་རིང་དུ་འབར་བསྡད་པ་ཅིག་གཟིགས་པ་ཡིན་དུས་ད་འོད་དེ་གང་ཡིན་ན་དགོངས་བྱས་འོད་ཡོད་སའི་ཕྱོགས་ལ་ཡ་བཙལ་ག་ཕེབས་འདུག་བཙལ་ག་ཕེབས་དུས་ཙང་དེ་ལ་ཡ་འོད་འཚེར་བཞིན་པའི་གི་འོད་འབར་བཞིན་པའི་གི་ཨ་ནི་ཤོག་དྲིལ་ཁ་ཤས་ཅིག་ཡོད་པ་གཟིགས་པ་རེད། འོད་འབར་བཞིན་པའི་གི་ཤོག་གུ་བྲིས་བཞག་པ། ད་འདི་ཡང་རྨི་ལམ་མ་རེད། ད་འདི་གཟིམ་སད་ཚར་བའི་རྗེས་ལ་རེད། ད་ཤོག་དྲིལ་ཁ་ཤས་ཅིག་ཡོད་པ་གཟིགས་པ་རེད། ཨ་ནི་ཤོག་དྲིལ་དེ་ཚོ་ཁ་ཕྱེ་ཡོང་དུས། ཨ་འདི་ག་རེ་རེད་འདུག་རེད་ཟེར་ན། བསྐལ་པ་སྔ་མོ་ཡིན་ཙང་རྒྱ་ནག་གི་ཡི་གེ་ཚང་མ་ལ་ཁོ་བྲིས་བྲིས་བྱས་ནས་བཞག་ཡོད་རེད་པ། དེ་འདྲ་ཡིན་དུས། ད་ཤོག་དྲིལ་འདུག་ཁ་ཕྱེ་ཡོང་དུས་བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་བླངས་པའི་མདོ་ཆགས་བསྡད་ཡོད་རེད། ད་ཁོང་གིས་བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་ལེན་པའི་མདོ་དེ་གཟིགས་པ་དང་ལམ་སང་ད་གིན་རྨི་ལམ་དེ་ཐུགས་དྲན་གསོས་བྱས། ཨོ་ད་འདི་དངོས་གནས་དྲང་གནས་མགོན་པོ་བྱམས་པས་ཀྱིས་ང་ལ་ཡ་ཞིག་མདོ་ཡི་དོན་དག་དེ་རྟོགས་པའི་ཆེད་དུ་འགྲེལ་བཤད་ཅིག་རྩོམ་ཤོག་ཅེས་ཅིག་བཀའ་གནང་བ་རེད་འདུག་དགོངས་བྱས། ཨ་ནི་དེ་མ་ཐག་ཏུ་ཨ་ནི་ཁོང་གིས་ཕྱག་སྨྱུག་གྲ་སྒྲིག་བྱས་བྱས། ཨ་ནི་འགྲེལ་པ་བྲི་ཡག་གི་འགོ་བརྩམས་ཤག་འགོ་བརྩམས་པའི་སྐབས་ལ་སྐབས་དེ་དུས་དང་པོ་འགྲེལ་པ་བྲིས་ཡོང་དུས་དང་པོ་སྨྱུ་གུ་ཁོ་རང་གི་རྩེ་མོ་ནས་རིང་བསྲེལ་བབས་བྱས། རིང་བསྲེལ་27ཙམ་བབས་ཤག་རིང་བསྲེལ་27། རིང་བསྲེལ་དེ་ཚོའི་ཆེ་ཆུང་དེ་སེའུ་དམར་པོ་ལབ་ན་ད་ང་ཚོས་དེང་སང་རུ་ཆེ་རི་ཟེར་ཅོར་པ། ཆེ་རི་ཟེར་ཅིག་ཟ་འདུག་ག་ད་ཡིན་ན་ཆེ་རི་དེ་ལ་ཡང་ཁོ་ཆེ་ཆུང་མང་པོ་ཞིག་ཡོང་གི་འདུག་ག་ད་བོད་ལ་ཡང་ཅིག་དེ་འདྲ་ཡོང་དེ་ག་ཆེ་རི་ཆུང་ཆུང་དེ་འདྲ། འོ་དེའི་ཆེ་ཆུང་ཙམ་ཁ་དོག་དམར་པོ་ཡིན་པ་བཟོ་ལྟ་སྙིང་རྗེ་པོ་ཞེ་དྲག་ཡོད་དེ་པ། འོ་དེ་འདྲའི་གི་རིང་བསྲེལ་ཆེ་ཆུང་རིང་བསྲེལ་དེ་འདྲ་27ཙམ་བབས། ཨ་ནི་དེའི་རྗེས་ལ་ཡང་བསྐྱར་མ་རྨོས་པའི་ལོ་ཏོག་གི་འབྲུ་དང་འདྲ་བ། ང་རང་ཚོའི་ཨ་ཤོམ་ཡོད་རེད་པ། ཨ་ཤོམ་གྱི་འབྲུ་དང་འདྲ་བའི་གི་ཁ་དོག་སེར་པོ་ཡིན་པའི་གི་རིང་བསྲེལ་དེ་འདྲ་ཡིན་ན་ཡང་མང་པོ་བབས་བྱས། གང་ལྟར་ད་ཁུ་ཅི་གིས་བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་བླངས་པའི་མདོ་ཡི་འགྲེལ་པ་མཛད་ཚུལ་རུ་འདི་འདྲ་ཕྱིན་པ་རེད། ད་དེ་གི་གཏམ་རྒྱུད་དང་པོ་དེ་ཞུ་གྲུབ་བྱས་རེད་པ། གཏམ་རྒྱུད་དང་པོ་དེ་ཞུ་གྲུབ་བྱས། བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་བླངས་པའི་མདོ། ད་སྤྱིར་བཏང་གི་འདི་ལ་ཡང་ངས་ཐོས་པ་ཅིག་ག་ཞུ་ཡ་ཟེར་ན། སྐབས་དེ་དུས་ཁོང་རི་བོ་རྩེ་ལྔར་ཕེབས་པའི་སྐབས་ལ་ཡང་། རྟེན་མང་པོ་ཅིག་བཞེངས་པའི་ནང་ལོགས་ནས། རྗེ་བཙུན་བྱམས་མགོན་དང་། ཨ་ནི་ད་ག་ནང་བཞིན་གྱི་འཇམ་པའི་དབྱངས་ཀྱི་སྐུ་མི་ཟད་དེ་འདྲ་བཞེངས་གནང་བཞག་བྱས་ཙང་ཕལ་ཆེར་བྱམས་པ་མགོན་པོའི་གི་སྐུ་རི་བོ་རྩེ་ལྔ་ལ་ཡང་བཞེངས་པ་ཐེངས་དང་པོའི་གྲས་རུ་ཆགས་ཀྱི་མེད་འགྲོ། མ་གཞི་དེ་མཐའ་གཅིག་ཏུ་ད་ངེས་པ་ཡོད་མ་རེད། ད་ཡིན་ནའི་གང་ལྟར་རྗེ་བཙུན་ད་རི་བོ་རྩེ་ལྔ་དེ་ཕྱོགས་གཅིག་ནས་མགོན་པོ་འཇམ་པའི་དབྱངས་ཀྱི་གནས་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་དུས་འཇམ་པའི་དབྱངས་ཀྱི་སྐུ་བཞེངས་གནང་། ད་ག་ནང་བཞིན་བྱམས་པའི་གི་སྐུ་བཞེངས་གནང་། ད་ཁོང་ཚོ་སེམས་ཙམ་པའི་གི་ལྟ་གྲུབ་སློབ་སྦྱོང་གནང་གི་ཡོད་པ་ཡིན་དུས་ཙང་ནས་ད་མགོན་པོ་བྱམས་པ་དེ་སེམས་ཙམ་པའི་གི་ད་དེ་རུ་ཆགས་བསྡད་ཡོད་རེད་པ། དེ་ལྟ་གྲུབ་ཀྱི་ད་སྲོལ་སྟོན་མཁན་རུ་ཆགས་བསྡད་ཡོད་དུས་ཙང་ནས་དེའི་གི་ཆ་ནས་རྩ་ཆེན་པོ་བརྩི་གནང་གི་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ཡ་གཏམ་རྒྱུད་གཉིས་པ་དེ་ག་རེ་ཞུ་ཡ་ཡོད་ཟེར་ན། འདུལ་བ་འཛིན་པ་ཏའོ་ཤོན་དང་ལྷ་ཡི་གཏམ་རྒྱུད་ཟེར་དེ་རེད། ད་དེ་ག་རེ་ཟེར་ན། ཡང་གསུང་གི་བླ་ཆེན་གྱི་རྣམ་ཐར་ནང་ལོགས་ལ་ཡ་ཡང་གཏམ་རྒྱུད་འདི་འདྲ་ཞིག་ཡོད་པ་རེད། དེ་ལ་ཡ་འདུལ་བ་འཛིན་པ་ཏའོ་ཤོན་ཟེར་ཡ་དེ་ག་རེ་ཟེར་ན། རྒྱ་བརྒྱུད་ནང་བསྟན་གྱི་འདུལ་བའི་གྲུབ་མཐའ་ཟེར་ཆོག་ལོ། གྲུབ་མཐའ་ཆེན་པོ་བརྒྱད་ཡོད་པའི་ནང་ལོགས་ནས། ད་གྲུབ་མཐའ་ཆེན་པོ་བརྒྱད་ཡོད་པའི་ནང་ལོགས་འདུལ་བའི་གྲུབ་མཐའ་ཟེར་ཡ་ཅིག་ཡོད་རེད། དེ་གི་མཚན་གཞན་དག་ལ་ལྷོ་ཡི་རི་བོའི་སྡོམ་རྒྱུན་གྱི་སྲོལ་ཟེར་ལབ་པ་རེད། ལྷོ་ཡི་རི་བོའི་གི་སྡོམ་རྒྱུན་གྱི་སྡོམ་རྒྱུན་འམ། སྡོམ་རྒྱུན་གྱི་གྲུབ་མཐའ་སྡོམ་རྒྱུན་འམ་ཡང་ན་ལྷོ་ཡི་རི་བོའི་འདུལ་བའི་གྲུབ་མཐའ་ཞེས་བྱས་ལབ་དགོས་རེད། ད་དེ་གི་གྲུབ་མཐའི་སྲོལ་འབྱེད་དེ་ད་ཏའོ་ཤོན་ཞུ་ཡ་དེ་ཆགས་བསྡད་ཡོད་རེད། ཏའོ་ཤོན་ཞུ་ཡ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་སློབ་དཔོན་ཞོན་ཙང་གི་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་གྱི་གྲས་ཅིག་ཆགས་ཡོད་རེད། བྱས་ཙང་ནམ་རྒྱུན་ཁུལ་གཅིག་གི་སློབ་དཔོན་དེ་འདུལ་བ་འཛིན་པ་ཏའོ་ཤོན་དེ་ཐེངས་མ་ཁ་ཤས་མཇལ་ཡོད་ས་རེད། ད་འདུལ་བ་འཛིན་པ་ཏའོ་ཤོན་དེ་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཁོང་དཔེ་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ད་ཁོང་འདུལ་བ་འཛིན་པ་རེད་བ། ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ཡོད་པ་ཡིན་དུས། ཁོང་གི་སྐུ་མདུན་ལ་ཉི་མ་རྟག་པར་རེ་བཞིན་ལྷ་ཡི་རྒྱལ་པོ་དེ་ཚོས། ད་ལྷ་ཡི་རྒྱལ་པོ་ཟེར་ལབ་དུས་ཕལ་ཆེར་རྒྱལ་ཆེན་སྡེ་བཞི་རེ་ཅིག་མེད་འགྲོ་བསམ་དྲན་འདུག་རྒྱལ་ཆེན་སྡེ་བཞི་དེ་ཚོས་ཀྱི་ཕོ་ཉ་བཏང་བྱས། ད་དོན་དག་ཙག་གི་ཙིག་གི་དེ་ཚོ་ཡིན་པ་ནས་སྙན་སེང་ཞུ་ག་བཏང་ཡོང་གི་རེད། ཉི་མ་རྟག་པར་རེ་བཞིན་ཕོ་ཉ་བཏང་ཡོང་གི་རེད། ད་ཉི་མ་གཅིག་ལ་ཡང་ཁུལ་གཅིག་དེ་འདུལ་བ་འཛིན་པ་ཏའོ་ཤོན་མཇལ་ཁ་ཕེབས། དེ་མཇལ་ཁ་ཕེབས་པའི་གི་དུས་ཚོད་དེ་དང་ནམ་རྒྱུན་ལྷ་ཡི་རྒྱལ་པོའམ་རྒྱལ་ཆེན་སྡེ་བཞི་དེ་ཚོའི་གི་ཕོ་ཉ་བཏང་ནས་མཇལ་ཁ་ཞུ་ཡག་གི་དུས་ཚོད་དེ་ཏག་ཏག་འཁེལ་ཡིན་ཟེར་བ། ད་ཏག་ཏག་འཁེལ་བ་རེད་དེ། ཡིན་ན་དེའི་ཉིན་མོ་དེ་ལ་ཡང་ལྷའི་ཕོ་ཉ་དེ་ཁུལ་གཅིག་ཕར་ལོག་མ་ཕེབས་བར་དུ་ཁོ་མ་ཡོང་རེད། ད་ཁུལ་གཅིག་ཕར་ལོག་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་ལྷ་ཡི་ཕོ་ཉ་དེ་འདུལ་འཛིན་ཏའོ་ཤོན་གྱི་སྐུ་མདུན་ལ་བཅར། བཅར་ནས་བཅར་དུས་ཙང་ནས་ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་གྱིས་ལྷ་ཡི་ཕོ་ཉ་དེ་ལ་ཡང་དེ་རིང་ཁྱོད་རང་དེ་འདྲས་པའི་རྗེས་ལུས་ཐེབས་བྱས་ཡོང་ཡག་ཕྱིས་དྲགས་སོང་ཞེས་བྱས་བཀའ་བཀྱོན་རུ་ཏོག་ཙམ་གནང་འདུག་ད་ཁྱོད་རང་ནམ་རྒྱུན་པའི་དུས་ཚོད་ཏག་ཏག་ཡོང་གི་ཡོད་པ། ད་ད་རེས་ཁྱོད་རང་དུས་ཚོད་ཏག་ཏག་མ་ཡོང་བྱས་དེ་འདྲས་པའི་རྗེས་ལུས་ཐེབས་ནས་ག་རེ་རེད་ཞེས་བཀའ་བཀྱོན་རུ་ཏོག་ཙམ་གནང་ཡིན་ཟེར། དེ་གི་ལྷ་ཡི་ཕོ་ཉ་དེ་གིས་ག་རེ་ཞུས་འདུག་ཟེར་ན། ད་ད་གིན་འདི་ལ་ཡ་ཁྱེད་ཀྱི་སྐུ་མདུན་ལ་ཡ་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཅིག་བཞུགས་ཏེ་འདུག་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཅིག་བཞུགས་འདུག་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཅིག་བཞུགས་འདུག་དེ་ནས་དེའི་གི་འཁོར་ལ་ཡ་ཅིག་དཀར་ཕྱོགས་ཀྱི་ལྷ་དང་འཁོར་མང་པོ་ཞེ་པོ་ཅིག་འདུས་ཏེ་ཤག་དེ་འདྲ་ཡིན་དུས་ང་ཚོ་ཁོ་རྫུ་འཕྲུལ་ཁོ་རང་བསྟན་ཡག་གི་ནུས་པ་མི་འདུག་ཁོང་རྣམ་པ་ཚོ་དེ་བཞུགས་བསྡད་པའི་སྐབས་ང་ཚོ་རྫུ་འཕྲུལ་བསྟན་ནས་ཡོང་ཡག་གི་ནུས་པ་ཁོ་རང་མི་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་བཅར་ཡག་ཕྱིས་དྲགས་སོང་ཞུས་འདུག་བ། ད་དེ་ལ་ཡང་བཤད་སྲོལ་གཅིག་ཡོད་རེད། ད་དེ་བཤད་སྲོལ་དེ་ད་གིན་དེ་དང་འབྲེལ་བ་ཡོད་རེད། དེ་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་ཟེར་ཡ་དེ་དང་འབྲེལ་བ་ཅིག་ཡོད་རེད། བྱས་ཙང་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་ཟེར་ཡ་དེ་གང་ལྟར་ཅིག་དེ་སྐད་ཆ་དེ་བདེན་པ་ཡིན་ད་རྫུན་མ་ཡིན་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་འདུག་བ། ཡིན་ན་ཡང་ད་འདི་ལ་བཤད་སྲོལ་གཅིག་དེ་དང་འབྲེལ་བ་ཡོད་པའི་བཤད་སྲོལ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་ཟེར་ཡ་དེ་ཁོ་རང་པའི་ག་རེ་ཟེར་བའི་འདུལ་བ་འཛིན་པ་ཡིན་པ། བསླབ་པ་ལ་ཡང་གཅེས་སྤྲས་བྱེད་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས། ཨ་ནི་ཁོང་དེ་ཏོག་ཙམ་སློབ་དཔོན་ཁུ་ཅི་ལ་ཏོག་ཙམ་ཅིག་གི་ག་རེ་ཟེར་བའི་དགོངས་ཚུལ་རུ་ཏོག་ཙམ་ཡོད་རེད། ག་རེ་ཟེར་ན། སློབ་དཔོན་ཁུ་ཅི་དེ་ཅིག་གི་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་རེད་ཟེར་རུ་དེ་འདྲའི་བཟོ་བྱས་བྱས་ཅིག་ཚུལ་ཁྲིམས་འདི་ཚོ་ད་ག་འདྲ་རེད་གསུང་གི་ཡོད་ན་བསམ་བསམ་རུ་དེ་འདྲའི་གི་ཐུགས་དོགས་འགྲོ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ཨ་ནི་ལྷ་དེ་ཚོས་ཀྱིས་ཨ་ནི་ཁོང་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཡིན་པ་དེ་འདྲས་ཀྱི་ད་ཁོ་རང་དངོས་སུ་ཞུས་པ་ཡིན་དུས། ཨ་ནི་སློབ་དཔོན་ཏའོ་ཤོན་དེ་ཡང་ད་དངོས་གནས་ཁུ་ཅི་དེ་གཞན་དང་མི་འདྲ་བར་ཅིག་རེད་འདུག་དགོངས་བྱས། ཨ་ནི་རྩ་ཆེན་པོ་བརྩིས་གནང་བ་རེད་ཟེར་དེ་འདྲས་ཀྱི་བཤད་རྒྱུན་རུ་ཅིག་ཡོད་རེད། ད་ཡིན་ན་དེ་ག་འདྲས་ད་གང་ལྟར་བྱས་ནས་ད་ཁོ་དེ་ཡང་དེ་དང་འབྲེལ་བ་ཞིག་འདུག་ག་འཁོར་ལོ་གསུམ་ཅན་ཧྭ་ཤང་ཟེར་ཡ་དེ། དེ་འཁོར་ལོ་གསུམ་ཅན་ཧྭ་ཤང་ཟེར་ཡ་དེ་ད་ག་འདྲ་ཡིན་མིན་ཏན་ཏན་ཡོད་མ་རེད། ད་གང་ལྟར་ཡང་འདུལ་བ་འཛིན་པ་ཏའོ་ཤོན་ཟེར་ཡ་དེ་གི་ཁོང་ལ་ག་དུས་ཡིན་ནའི་ཅིག་ལྷ་དེ་ཚོའི་གི་ད་པའི་དོན་དག་ཙག་གི་ཙིག་གི་ཚང་མ་ལོ་ཅིག་སྙན་སེང་ཞུས་བྱས། ཨ་ནི་ལྷ་དེ་ཚོ་ག་དུས་ཡིན་ནའི་པའི་མི་དང་མི་ཐུག་པ་ནང་བཞིན་བྱ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཡ། ཨ་ནི་ལྷ་དེ་ཚོས་ཀྱི་ཨོ་འདི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཅིག་རེད་ཞེས་ལབ་ཡོང་དུས། ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་ཡིན་ན་ཡང་ག་ལ་གང་འཚམ་རབ་ཅིག་ག་རེ་ཞུ་བ་རེད། ད་པའི་ཧང་སང་ར་ཅིག་བྱུང་ཡོད་ས་རེད། ད་མདོར་ན་གོང་དུ་ཞུས་པའི་གཏམ་རྒྱུད་དེ་གཉིས་ཀྱི་ཐོག་ནས་ང་ཚོའི་གི་སློབ་དཔོན་ཁུ་ཅི་དེ་སྤྱིར་བཏང་གི་མི་ཅིག་མ་ཡིན་པ། ད་སྐྱེས་བུ་དམ་པ་ཟེར་དགོས་ཡོད་ན་འདྲ། ཡང་ན་བྱང་ཆུབ་སེམས་དཔའ་ཟེར་དགོས་ཡོད་ན་ཡང་འདྲ། ད་དེ་འདྲས་ཅིག་གི་པའི་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད། ད་དེ་ཁྱད་པར་དུ་འཕགས་པ་ཡིན་པ་དེ་ཕྱོགས་གཅིག་ནས་ད་ང་ཚོས་གོང་གི་གཏམ་རྒྱུད་དེ་མ་ཞུས་ན་ཡང་ཁོང་གི་མཛད་པ་འཕྲིན་ལས་དང་ཁོང་གི་ཕྱག་རྗེས་ལ་བརྟེན་ནས་ཀྱང་སྐྱེས་བུ་དམ་པ་ཅིག་ཡིན་པ་དེ་གསལ་པོ་ཤེས་ཐུབ་ཀྱི་རེད་པ། ཡིན་ན་ཡང་ད་གོང་གི་གཏམ་རྒྱུད་དེ་ཞུས་པ་དེ་ལ་བརྟེན་ནས་ང་ཚོས་དམིགས་བསལ་དུ་ཡང་ཨ་ནི་ཁོང་ཅིག་ག་རེ་ཞུ་བའི་སྐྱེས་བུ་དམ་པའམ་ཨ་ནི་ཅིག་གང་ཟག་ཁྱད་པར་ཅན་རེད་པ་ཅིག་ཡིན་པ་ཅིག་ གསལ་པོ་ཤེས་ཐུབ་ཀྱི་རེད། ད་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སུང་གི་བླ་ཆེན་གྱི་རྣམ་ཐར་ནང་ལོགས་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། ཁུ་ཅི་གི་སྐུ་ཚེ་གང་པོ་ལ་ཡ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན། ད་ནང་བཞིན་གྱི་དཔེར་ན། བརྩོན་འགྲུས་ཆེན་པོ་ཞེ་དྲག་ཡོད་དེ་ཞིག་རེད་ཤག་བྱས་ཙང་ཁོང་གིས་རི་བོ་རྩེ་ལྔ་ལ་བྱམས་པའི་སྐུ་ཅིག་བཞེངས་པ་རེད། ད་བྱམས་པའི་སྐུ་དེ་གཅིག་བྱས་ན་ཁོ་རང་རང་གིས་བཞེངས་མེད་འགྲོ་བསམ་བསམ་རུ་ཤོག་རེད། དེའི་གི་མདུན་ལ་ཡང་ཉི་མ་རྟག་པར་རེ་བྱང་སྡོམ་ཐེངས་རེ་ལེན་གནང་གི་ཡོད་རེད། ཐེངས་རེ་ལེན་གནང་རྗེས་སྐུ་ཕྱི་མ་ལ་སྐྱེ་བ་ཕྱི་མ་ལ་ཡང་དགའ་ལྡན་དུ་སྐྱེ་བ་བཞེས་ཡག་གི་ཐུགས་སྨོན་མཛད་ནས་དེ་འདྲ་བྱུང་བ་རེད། ད་དེ་ལ་ཕྱིས་སུ་སྐུ་འདྲ་དེ་ལ་དཔེ་འོད་ཟེར་འཕྲོ་བྱས། ཨ་ནི་མི་ཐམས་ཅད་ཀྱིས་དཔེ་མཇལ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་དེ་འདྲ་གི་འོད་ཟེར་འཕྲོ་བ་དེ་འདྲ་ཡང་བྱུང་ཡོད་པ་རེད། ད་ག་ནང་བཞིན་གྱི་སློབ་དཔོན་ཁུ་ཅི་གིས་རི་བོ་རྩེ་ལྔ་ལ་ཡང་གཡང་ཊི་ལས་གྲུབ་པའི་འཇམ་པའི་དབྱངས་ཀྱི་སྐུ་ཅིག་བཞེངས་གནང་བྱས། ཨ་ནི་དེ་དང་མཉམ་དུ་གསེར་བྲིས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅིག་བཞེངས་གནང་ཡོད་ས་རེད། དེ་ཁོ་རང་རང་གིས་ཕྱག་བྲིས་གནང་ཡོད་ད་ག་འདྲ་ཡིན་ན་ཧ་གོ་མ་སོང་། དེ་ཚོ་གྲུབ་པའི་སྐབས་ལ་ཡིན་ན་ཡང་འོད་ཟེར་འཕྲོ་ཡ་ལ་སོགས་པ་དེ་འདྲའི་གི་རྟགས་ངོ་མཚར་ཅན་བྱུང་བ་ཡིན་པ་རེད། དེ་འདྲ་གསུངས་ཤག་ལགས་སོ། ད་ངས་ནི་གནས་སྐབས་ཅིག་ལ་དེ་བར་མཚམས་རེ་ཅིག་བཞག་བཞག་ན། སྐར་མ་20་ཙམ་ཅིག་ལགས་སོ། ད་དེ་ནས་གཤམ་ལ་ཡང་ད་ག་རེ་འགྲེལ་བཤད་ཞུ་ཡ་ཡིན་ཞུས་པ་ཡིན་ན། སྐུ་མྱ་ངན་ལས་འདས་ཚུལ་དང་ཕྱི་རབས་ཀྱི་མི་རྣམས་ཀྱིས་གདེང་འཇོག་བྱ་ཚུལ་ཟེར། དེ་ཡིན་པ་རེད། དེ་ཞུ་ཨ། ད་རེད་ད་རེད། ད་དེ་ལ་ཡང་ཨ་ནི། ཁུ་ཅི་དེ་མཐར་ཡུང་ཁྲུན་ཁྲི་ལོ་དང་པོ་སྤྱི་ལོའི་དབང་བྱས་པ་ཡིན་ན། 682་ཀྱི་ལོ་ལ་ཡང་ཚེ་རང་དགོན་པའི་གི་སྒྲ་སྒྱུར་གླིང་ལ་ཡང་དགོངས་པ་རྫོགས་པ་རེད། དེ་དུས་ཙམ་ནས་དགུང་ལོ་51་ལ་མ་གཏོགས་ཕེབས་ཡོད་མ་རེད། ད་དགུང་ལོ་ཆུང་ཆུང་འདྲ་ཅིག་ལ་དགོངས་པ་རྫོགས་པ་རེད་ཤག་ཁོང་གི་སྐུ་གདུང་དེ་ཞོན་ཙང་གི་སྐུ་གདུང་གི་འཁྲིས་ལ་ཡང་ཨ་ནི་སྐུ་གདུང་དེ་སྦས་པ་རེད། ད་ཁུ་ཅི་སྐུ་འཚོ་བཞུགས་སྐབས་ལ་ཡང་སློབ་མ་དེ་ཚོས་ཀྱིས་ཁོང་དང་སློབ་དཔོན་ཞོན་ཙང་གཉིས་བར་ལ་ཅིག་གཉིས་སུ་མེད་པ་འདྲ་པོ་ཅིག་བརྩི་བཀུར་ཞུས་བྱས། ཁོ་རང་གཉིས་གཅིག་པ་འདྲ་པོ་ཅིག་ལ་བརྩི་བཀུར་ཞུས་བྱས། ད་མིག་དཔེ་ལྟ་ས་འདྲ་པོ་ཅིག་ཚང་མས་ཀྱིས་ཅིག་དངོས་གནས་ཚད་འཛིན་ས་འདྲ་པོ་ཅིག་དང་ཨ་ནི་མིག་དཔེ་ལྟ་ས་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཞོན་ཙང་ད་རྒྱ་གར་ལ་ཚུར་ཕེབས་བྱས། རྒྱ་གར་ནས་ཚུར་རྒྱ་ནག་ལ་ཕེབས་བྱས། ཨ་ནི་ཆོས་གསུང་ཡག་དང་། ཕེབས་པའི་རྗེས་ལ་ཡང་ད་ཆོས་གསུང་ཡག་དང་ཨ་ནི་གསུང་རབ་བསྒྱུར་ཡག་གི་མཛད་པ་དེ་འདྲའི་ལོ་བཅུ་ཕྲག་ལྷག་ཙམ་མཛད་ཡིན་པ་འདྲ། ལོ་མང་པོ་ཞིག་གནང་རེད། ད་ལོ་ག་ཚོད་གནང་ཡོད་ན་ལོ་བཅུ་ཕྲག་ལྷག་ཙམ་གནང་མེད་འགྲོ། ད་དེའི་ནང་ལོགས་ལ་ཡང་འཁོར་སློབ་མ་མང་པོ་ཞིག་འདུས་ཡོད་པ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ད་སློབ་མ་3000་ལྷག་ཙམ་འདུས་ཡོད་པ་རེད། སློབ་མ་མིང་ཡོད་པ་རེད། ད་3000་ལྷག་ཙམ། ད་དེའི་ཚད་ཀྱི་ཡོད་མ་རེད་པ། ད་དེའི་ནང་ལོགས་ནས་ཨ་ནི་སློབ་མ་ཕུལ་དུ་བྱུང་བ་ད་ད་གིན་ཞུས་པ་ནང་བཞིན་70་ཙམ་ཡོད་རེད། ད་དེའི་ནང་ལོགས་ནས་མུ་མཐུད་ནས་ཚི་ཨན་དགོན་པ་ལ་ཡང་བཞུགས་བྱས་ནས་ཨ་ནི་གཞུང་མང་པོའི་གི་འགྲེལ་པ་མཛད་ནས། གཞུང་མང་པོའི་གི་འགྲེལ་པ་མཛད། ཨ་ནི་དེའི་ཐོག་ལ་ད་དུང་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་གི་ལྟ་བ་རྒྱ་ཆེར་སྤེལ་གནང་མཁན་དེ་ཁུ་ཅི་གཅིག་པོ་མ་གཏོགས་བྱུང་ཡོད་མ་རེད་ཅེས་བྱས་སུང་གི་བླ་ཆེན་གྱི་རྣམ་ཐར་ནང་ལོགས་ལ་ཡང་འདུག་སེ་བྲིས་བཞག་འདུག། དེ་འདྲ་ཡིན་དུས་ཙང་ནས་ད་ལོ་རྒྱུས་ཀྱི་ཐོག་ཅིག་རྒྱ་ནག་གི་ནང་བསྟན་གྱི་ལོ་རྒྱུས་ཀྱི་འགྲོ་སྟངས་དང་བྱས་པ་ཡིན་ན། ཕལ་ཆེར་ཞོན་ཙང་དེ་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་གི་ལྟ་གྲུབ་སྲོལ་གཏོད་པ་པོ་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་ཁུའེ་ཅི་དེ་འགྲེལ་བཤད་ད་ཁོང་གིས་མར་གསུངས་བཞག་པའི་གི་གཞུང་དེ་ཚོ་ལ་ཡང་འགྲེལ་བཤད་གནང་བྱས་ནས་གཞུང་འཛུགས་པ་པོ་འདྲ་པོ་དེ་ཨ་ནི་ཁུའེ་ཅི་ཆགས་བསྡད་ཡོད་རེད། བྱས་ཙང་དཔེར་ན་ད་རྒྱ་སྐད་ལ་ཡང་祖宗ཟེར་ཡ་ཅིག་ཡོད་རེད་པ། 祖宗ཟེར་ལབ་ཡིན་ན་ཨ་ནི་ཞོན་ཙང་དེ་རྒྱ་ནག་གི་སེམས་ཙམ་པའི་གི་ལྟ་གྲུབ་ཀྱི་祖འདྲ་པོ་དེ་ཆགས་བསྡད་ཡོད་པ་བྱས། ཨ་ནི་ཁུའེ་ཅི་དེ宗འདྲ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་གི་འགྲོ་སྟངས་དང་བྱས་པ་ཡིན་ན་ཨ་ནི་ཁུའེ་ཅི་དེ་ཕ་ལྟ་བུ། ཞོན་ཙང་དེ་མེས་པོ་ལྟ་བུ། ད་དེ་འདྲ་ཡིན་དུས་ཁོ་གཉིས་གཉིས་ཟུང་དུ་འབྲེལ་ཡོང་དུས་ཨ་ནི་ཕ་མེས་ཟེར་ཡ་རེད། ད་གང་ལྟར་སེམས་ཙམ་པའི་གི་ལྟ་གྲུབ་ཀྱི་ཕ། ལྟ་གྲུབ་ཀྱི་ཡབ་ཆེན་ཟེར་བ་རེད། ལྟ་གྲུབ་ཀྱི་ཡབ་དང་མེས་པོ་ལྟ་བུ་དུ་ཆགས་བསྡད་ཡོད་རེད། ད་ནང་བཞིན་དངོས་གནས་དྲང་གནས་ཀྱི་ད་ཁོ་གཞུང་འཛུགས་མཁན་དེ་ལྟ་གྲུབ་ཀྱི་པའི་གྲུབ་མཐའ་དངོས་སུ་འཛུགས་མཁན་དེ་ཕལ་ཆེར་ཁུའེ་ཅི་ཡིན་ས་རེད། ཞོན་ཙང་གིས་གཙོ་བོ་རྒྱ་ནག་རྒྱ་གར་ནས་ཚུར་སེམས་ཙམ་པའི་ལྟ་གྲུབ་ཀྱི་གཞུང་དེ་ཚོ་བསྣམས། ཨ་ནི་ལྟ་གྲུབ་ཀྱི་བཤད་པ་དེ་ཚོ་བསྣམས་ཕེབས་པ་རེད་མ་གཏོགས་ཅིག་གིས་ཞོན་ཙང་ཞལ་བཞུགས་པའི་སྐབས་ལ་ཡ་རྒྱ་ནག་ལ་ཡ་རྒྱ་ནག་རང་གི་ཅིག་སེམས་ཙམ་པའི་གི་གྲུབ་མཐའ་རང་རྐང་ཚུགས་པ་འདྲ་པོ་ཅིག་ཕལ་ཆེར་བྱུང་ཡོད་ས་མ་རེད། གཙོ་བོ་ད་དེ་ཁུའེ་ཅི་གིས་ཞོན་ཙང་གིས་མར་གསུངས་བཞག་པ་དེ་ཚོ་ཟིན་བྲིས་ཕབ། འགྲེལ་པ་མང་པོ་ཅིག་གནང་བྱས། འགྲེལ་པ་མང་པོ་ཅིག་མཛད་རེ་བྱས་པ་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་རང་གི་སེམས་ཙམ་པའི་ལྟ་གྲུབ་རང་རྐང་ཚུགས་པ། 法相宗ཟེར་ན་འདྲ་འདུག་ཆོས་སྣང་བའི་གྲུབ་མཐའ་ཟེར་ཡ་དེ་འདུག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ད་ཁུའེ་ཅི་དེ་དང་པོ་དམག་དཔོན་ཆེན་པོའི་གི་བུ་རྒྱུད་ལས་སྐྱེས་པ་རེད་པ། ད་དམག་དཔོན་ཆེན་པོའི་གི་བུ་རྒྱུད་ནས་སྐྱེས་བྱས་ནས་ད་ནམ་རྒྱུན་དེ་དམག་དཔོན་རེད་ཟེར། ད་ཁོ་ཅིག་ཕྱི་དགྲ་འདུལ་ཡག་གི་དམག་དཔོན་རེད་པ། ད་རེས་དེ་དངོས་གནས་དྲང་གནས་དམག་དཔོན་ཆེན་པོའི་མི་རྒྱུད་ནས་བསྟན་པ་སྲུང་བའི་གི་དམག་དཔོན་ཅིག་བྱུང་བ་རེད། དེ་འདྲ་བའི་གི་དམག་དཔོན་དེ་འདྲ་བོ་ཅིག་ལོ་ངོ་སྟོང་ཕྲག་གི་ནང་ལོགས་ལ་གཅིག་ཙམ་མ་གཏོགས་འབྱུང་ཡ་དཀའ་ལས་ཁག་པོ་རེད། ད་རྒྱ་ལམ་ན་རེས་འགའ་ཙམ་ཟེར་ཡ་ནང་བཞིན། གང་ལྟར་ཁོ་ལོ་ངོ་སྟོང་ཕྲག་མང་པོའི་ནང་ལོགས་དེ་འདྲ་བོའི་གི་སྐྱེས་བུ་དམ་པ་དེ་འདྲའི་ཨ་ནི་རེ་རེ་ཙམ་མ་གཏོགས་པའི་གི་བྱུང་བ་དཀོན་པ་རེད། ད་དེ་ལ་ཡང་དུས་ཕྱིས་ཀྱི་ཨ་ནི་ཕྱི་རབས་ཀྱི་མི་རྣམས་ཀྱིས་ཨ་ནི་ཁོང་ལ་ཡང་གདེང་འཇོག་ག་འདྲ་ཞུས་ཡོད་རེད་ཞུས་པ་ཡིན་ན། དེ་ལ་ཡང་མིང་རྒྱལ་རབས་ཀྱི་དུས་མཇུག་གི་སྐབས་ལ་ཡང་བླ་མ་སྐད་གྲགས་ཅན་བཞི་བྱུང་ཡོད་པ་རེད། རྒྱ་ནག་ལ་ཡང་ལིའན་པོ་ཅའོ་ཨོའུ་ཟེར་ཡག་གི་བླ་མ་སྐད་གྲགས་ཅན་བཞི་བྱུང་བ་རེད། ལིའན་ཟེར་ཡག་དེ་ལིའན་ཁྲི་ཀྲུའུ་ཧུང་ཟེར་ཡག་དེ་ཡིན་པ་རེད། བླ་མ་ལིའན་ཁྲི་ཀྲུའུ་ཧུང་ཟེར་ཡག་དེ། ད་དེ་ནས་གཉིས་པ་དེ་པོ་ཟེར་ཡག་དེ་ག་རེ་ཟེར་ན། ཙི་པོ་ཀྲིན་ཁེ་ཟེར་ཡག་དེ་ཡིན་པ་རེད། ད་དེ་ནས་ཅའོ་ཟེར་ཡག་དེ་ཆོན་ཅའོ། ཧེང་ཧྲན། ཧེང་ཧྲན་ཟེར་ཡག་དེ་རེད། ད་དེ་ནས་བཞི་པ་དེ་ག་རེ། ཨོའུ་ཟེར་ཡག་དེ་ཨོའུ་ཡི། ཨོའུ་ཡི་ཀྲི་ཤུས་ཟེར་ཡག་དེ་ཡིན་པ་རེད། ད་དེ་འདྲས་ཀྱི་ལིའན་པོ་ཅའོ་ཨོའུ་ཟེར་བྱས་དེ་འདྲས་ཀྱི་བླ་མ་ཆེན་པོ་བཞི་བྱུང་ཡིན་པ་རེད། དེའི་ནང་ལོགས་ནས་བསམ་གཏན་པའི་གི་སློབ་དཔོན་གྲགས་ཅན་ཧན་ཧྲན་ཏེ་ཆིང་། ཏེ་ཆིང་། ཧན་ཧྲན་ཏེ་ཆིང་ཟེར་ཡག་དེ་ད་སྐད་གྲགས་ཆེན་པོ་ཞིག་རེད། བསམ་གཏན་པའི་བླ་མ་སྐད་གྲགས་ཆེན་པོ་ཞིག་རེད། ད་ཁོང་གི་རང་རྣམ་གྱི་བཟོ་འདྲ་ཅིག 寒山老人梦游记 ཟེར་ཡག་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེ་བོད་སྐད་ནང་བསྒྱུར་བ་ཡིན་པ་ན་ཅིག་ཕལ་ཆེར་རྒན་པོ་ཧང་ཧྲན་གྱི་རྨི་ལམ་གྱི་འཇིག་རྟེན་ཉུལ་བའི་རྟོགས་བརྗོད་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ། 窥基法师赞 ཟེར་ཅིག་ཡོད་པ་རེད། སློབ་དཔོན་ཁུའེ་ཅི་ལ་བསྟོད་པ་ཟེར་ཅིག་ད་དེ་རྒྱ་ཡིག་ནང་ག་རེ་ཡོད་ཟེར་ན། 唯识幽宗意深且玄，唯识仰之如日丽天。定从兜率欲秉弥勒，不从中来安知其诀。 ཟེར་ཡག་དེ་ད་དེ་ཡིན་པ་རེད། ད་དེའི་དོན་དག་དེ་བོད་སྐད་ནང་ལོགས་ལ་ག་རེ་ཟེར་ན། བསྒྱུར་བ་ཡིན་པ་ན། རོབ་ཙམ་བསྒྱུར་བ་ཡིན་པ་ན། རྣམ་རིག་ཙམ་གྱིས་གྲུབ་པའི་མཐའ། ཟབ་མོ་རྨད་དུ་བྱུང་བ་འདི་མཁའ་ལ་ཉི་མ་ཤར་བ་ལྟར་ཁྱོད་ཉིད་ཁོ་ནས་རྒྱས་པར་བྱས། འདི་ནི་ངེས་པར་དགའ་ལྡན་དུ། བྱམས་པའི་དྲུང་ནི་ཐོབ་པ་ལས། གཞན་དུ་དེ་ཡི་དཀའ་བས་ནི། ཅི་ཞིག་གིས་ནི་རྟོགས་པར་འགྱུར་ཟེར་ཡག་འདྲ་ཅིག་དེ་འདྲ་ཅིག་རེད་ཤག་བསམ་བསམ་འདུག་ད་དེའི་དོན་དག་དེ་ག་རེ་ཟེར་ཟེར་ན། རྣམ་རིག་ཙམ་མམ་སེམས་ཙམ་པའི་གི་གྲུབ་མཐའ་གཏིང་ཟབ་མོ་རྨད་དུ་བྱུང་བ་འདི་མཁའ་ལ་ཉི་མ་ལྟར་ཤར་བ་དང་མཛད་མཁན་དེ་ཁྱོད་རང་གིས་མཛད་པ་རེད། ཁྱོད་རང་གཅིག་པུའི་སློབ་དཔོན་ཁྱོད་རང་གཅིག་པུའི་གིས་མཁའ་ལ་ཉི་མ་ཤར་བ་དང་བྱས་པ་རེད། ད་འདི་དངོས་གནས་དྲང་གནས་ཁྱོད་རང་སྔར་དེ་ནས་དགའ་ལྡན་ལྷ་ཡི་ཡུལ་ལ་ཡང་བཞུགས་པའི་སྐབས་ལ་རྗེ་བཙུན་བྱམས་པ་མགོན་པོའི་སྐུ་མདུན་ནས། ཨ་ནི་དེ་གི་མན་ངག་དེ་ཚོ་ཐོབ་བྱས། སེམས་ཙམ་པའི་གི་མན་ངག་དེ་ཚོ་ཐོབ་ནས། ཨ་ནི་འཇིག་རྟེན་མི་ཡུལ་ལ་མར་ཕེབས་བྱས་ནས། ཨ་ནི་མར་སེམས་ཙམ་པའི་དཀའ་བའི་གནད་དེ་ཚོ་བཀྲོལ་བྱས་ནས་མར་འཆད་ཉན་གནང་བ་དེ་འདྲ་ཅིག་ཡིན་གྱི་རེད་མ་གཏོགས་གཞན། ད་ད་ག་བྱས་བྱས་ད་ག་འདྲ་པོ་ཅིག་རང་བཞིན་འདྲ་པོ་ཅིག་ཡིན་ན་སེམས་ཙམ་པའི་དཀའ་བའི་གནད་དེ་ཚོ་ག་པར་རྟོགས་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་མ་རེད། ངེས་པར་དུ་བྱམས་པའི་སྐུ་མདུན་ནས་དངོས་སུ་ཐོས་ནས་དཀའ་གནད་བཀྲོལ་བཞག་པ་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཟེར་ཅིག་ད་དེ་འདྲ་ཅིག་གསུངས་ཡོད་པ་རེད། ད་དེ་ཧན་ཧྲན་ཏེ་ཆིང་གི་ཧན་ཧྲན་ཏེ་ཆིང་གི་དོ་དེའི་ག་རེ་ཟ་སློབ་དཔོན་ཁུའི་ཅི་ལ་བསྟོད་པ་དེ་འདྲ་ཞིག་རེད་ཤག་ད་དེ་ནས་ད་གཤམ་ལ་ཡང་གསུང་ཆོས་ད་ཉི་མ་སྔ་མ་དེ་ཚོའི་སྐབས་ལ་ཡང་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡ་ཅིག་ཡོད་རེད་ཞུས་ཡིན་པ། རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡ་དེ་ཁུའི་ཅི་གིས་བརྩམས་པ་རེད། ཁུའི་ཅི་གིས་བརྩམས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་འམ་ཡང་ན་སེམས་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ། སློབ་དཔོན་ཞོན་ཙང་གིས་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ་དེའི་གི་དགོངས་པ་འགྲེལ་བའི་ཆེད་དུ་བརྩམས་བཞག་པའི་གི་འགྲེལ་པ་ཆགས་བསྡད་ཡོད། ད་ཁུའི་ཅི་དེ་ཐང་རྒྱལ་རབས་ཀྱི་སྐབས་སུ་བྱུང་བའི་གི་བླ་ཆེན་ཅིག་རེད་བ། ད་དེ་ད་ལྟ་ནས་ཡར་བརྩིས་པ་ཡིན་ན། ད་ད་ལྟ་ང་རང་ཚོ་ད་ད་ལོ་འདྲ་པོ་ཅིག་ཡིན་ན་2023་རེད་བ། 2023་ནས་ཡར་བརྩིས་པ་ཡིན་ན། མི་ལོ་1340་གི་སྔོན་ལ་ཡར་བྱུང་བའི་གི་40 ཞེ་གྲངས་ལྷག 40 ཞེ་གྲངས་སྔོན་ལ་བྱུང་བསྡད་པའི་གི་མི་ཞིག་ཆགས་བསྡད་ཡོད་རེད། དེ་རིང་འདི་ད་ཁོང་དང་ང་ཚོའི་བར་དུ་ལ་མི་ལོ་སྟོང་ཕྲག་གི་བར་དུ་ཆོད་འདུག་དེའི་གི་སྟེང་དུ་ཨ་ནི་ཁོང་སློབ་དཔོན་ཞོན་ཙང་གི་ཡིག་སྒྱུར་གྱི་ཞབས་ཕྱི་ཞུ་མཁན། ད་གཙོ་བོ་ཡི་གེ་འབྲི་མཁན་དེ་ཡིན་ས་རེད། ད་ཡི་གེ་འབྲི་མཁན་བྱས། ཚིག་སྦྱོར་བ་ཡང་ཇེ་ཉུང་མེད་འགྲོ། དེ་འདྲ་ཡིན་དུས་ད་ག་ད། ཁོང་སློབ་དཔོན་ཞོན་ཙང་གི་ཡིག་སྒྱུར་གྱི་ཞབས་ཕྱི་ཞུ་མཁན་ཅིག་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་གི་ལྗགས་རྩོམ་གནང་སྟངས་རེད། ཚིག་སྦྱོར་རེད། ད་ག་ནང་བཞིན་རྩོམ་རིག་གི་ཆུ་ཚད་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ཡོད་པ་དེ་བཤད་མ་དགོས་པ་རེད། ག་རེ་ཟེར་ན་སྐབས་དེ་དུས་སློབ་དཔོན་ཞོན་ཙང་གི་ཡིག་སྒྱུར་གྱི་ཞབས་ཕྱི་ཞུ་མཁན་དེ་ཚོ་བདམས་པའི་སྐབས་ལ་ཡང་བརྒྱ་ཡི་ནང་ནས་བདམས། སྟོང་གི་ནང་ནས་དཀྲུགས་ནས་དཔེ་ཡག་ཤོས་རྩེ་གྲ་དེ་ཚོ་མ་གཏོགས་བཞག་གི་ཡོད་མ་རེད། བྱས་ཙང་ད་ཁོང་ཡིག་སྒྱུར་གྱི་ཞབས་ཕྱི་ཞུ་མཁན་གཙོ་བོ་ཅིག་ཡིན་དུས། ཁོང་གིས་བརྩམས་བཞག་པ་དེ་ཚོ་ག་རེ་ཞུ་དགོས་རེད། ད་ཁོང་གི་ཆུ་ཚད་མཐོ་པོ་ཡོད་པ་བཤད་མ་དགོས་བྱས། དེའི་སྒང་ལ་ཡང་ད་ཁོང་གིས་ད་ལྟ་བརྩམས་བཞག་པའི་གི་ད་གཤམ་ལ་ཡང་ངས་ཞུ་ཡག་དེ་དེ་རེད་པ། ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་ཀྱི་གླེང་གཞི་དེ་རེད། གླེང་གཞིའམ་ད་དེང་སང་རུ་བྱས་པ་ཡིན་ན་གླེང་བརྗོད་ལབ་དགོས་རེད་པ། གླེང་བརྗོད་དེ་ད་ཞུ་ཡག་རེད་པ། ད་གླེང་བརྗོད་དེ་ད་དེ་རིང་ད་ཞུ་ཡག་ཡོང་ས་མ། ད་སང་ཉིན་གནངས་ཉིན་ནས་འགོ་བཙུགས་ཀྱི་ཞུ་བ་བསམ་སོང་། ད་དེ་གླེང་བརྗོད་དེ་རྗོད་བྱེད་སྙན་ལ་ཚད་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ཨ་ནི་ཁོང་གི་རྩོམ་ཡིག་དེ་གོ་དཀའ་ལས་ཁག་པོ་ཞེ་དྲག་ཡོད་དེ་གི་འདི་འདྲའི་གི་རྒྱ་ཡིག་རྙིང་པ་འདི་འདྲ་ཅིག་གི་ཐོག་ལ་ཡང་བརྩམས་གནང་ཡོད་དུས་ཙང་ནས། ཐ་སྙད་བེད་སྤྱོད་བཏང་སྟངས་རེད། ད་ག་ནང་བཞིན་གྱི་ཚིག་སྦྱོར་རེད། བརྡ་སྤྲོད་ཀྱི་འགྲོ་སྟངས་དེ་གི་ཚང་མ་ལོ། ད་ལྟ་ང་རང་ཚོའི་གི་ལས་སླ་པོ་ཅིག་ལ་གོ་ཐུབ་ཡག་ཅིག་དང་། ལས་སླ་པོ་ཅིག་ལ་ང་ཚོ་ཅིག་བོད་སྐད་ནང་བསྒྱུར་ཐུབ་ཡག་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཐ་ན་ང་འདྲ་པོ་ཅིག་ཡིན་ན་ད་པ་སྒྲ་དག་པོ་ཅིག་ཀློག་དགོས་བསམ་ནས་ཀློག་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་ང་མིན་ན་ཡང་སྤྱིར་བཏང་གི་རྒྱ་རིགས་ཅིག་ཡིན་ན་ཡང་དེ་ཁོང་གི་གླེང་བརྗོད་དེ་མར་ཀློག་དགོས་བྱུང་ན་ལས་སླ་པོ་ཅིག་ཀློག་ཐུབ་ཡག་རེད་མི་འདུག་དེ་འདྲ་ཡིན་དུས། ད་རེས་ཀྱི་གླེང་གཞི་འདི་བཤད་པའི་སྐབས་ལ་ཡང་ད་ངས་ཀྱི་བོད་ཡིག་གི་ཐོག་ལ་ཡང་ནང་དོན་ཇི་མ་ཇི་བཞིན་བསྒྱུར་མི་དགོས་བྱས། གཙོ་བོ་ཕལ་སྐད་ཀྱི་ཐོག་ནས་དོན་རགས་པ་ཙམ་མར་འགྲེལ་བཤད་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་ད་ཡིན་ན་ཡང་ཀི་ནོཊ་ཐོག་ལ་ཡང་ཁྱེད་རང་ཚོར་སྤྱན་འབུལ་ཞུ་ཡག་གི་ གི་ཤོག་དེ་པར་ངོས་ཀྱི་ཐོག་ལ་ཡ་ཨ་ནི་རྒྱ་ཡིག་གི་མ་དཔེ་ཇི་མ་ཇི་བཞིན་དུ་ཕར་བཞག་བྱས། ད་ཡིན་ན་རྒྱ་ཡིག་གི་ནང་དོན་འདི་ཇི་མ་ཇི་བཞིན་བོད་ཡིག་ནང་བསྒྱུར་མ་དགོས་བྱས། དེའི་དོན་དག་རགས་པ་ཙམ་ཕར་ཞུས་ན་འགྲིག་མེད་འགྲོ་བསམ་དྲན་འདུག། ད་གལ་སྲིད་ང་ཚོའི་གི་ཁོང་གིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་བརྗོད་དེ་གི་ནང་དོན་ཡག་པོ་ཅིག་མགོ་ཚོས་དགོས་ཀྱི་ཡོད་ན། ད་ཁོ་རང་གཅིག་པོ་ལ་བལྟས་ནས་མགོ་ཚོས་ཡག་དེ་དཀའ་ལས་ཁག་པོ་རེད། དེ་ལ་ཡང་འགྲེལ་པ་གཞན་དག་ཅིག་ལ་མ་བརྟེན་པར་ལ་ཡང་ཐབས་ཤེས་མེད་པའི་བཟོ་འདྲ་ཆགས་བསྡད་ཤག། བྱས་ཙང་ད་ལྟ་རྣམ་རིག་ཙམ་དུ། རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་ཀྱི་གླེང་གཞིའམ་གླེང་བརྗོད་དེ་ལ་ཡང་འགྲེལ་པ་གཙོ་ཆེ་རུ་ག་རེ་ག་རེ་ཡོད་རེད། དེ་ལ་འགྲེལ་པ་ཡོད་རེད་དེ་ཡོད་མ་རེད་དེ། ག་འདྲ་ཡོད་རེད་ཞུས་པ་ཡིན་ན། ད་དེ་ལ་ཡང་འགྲེལ་པ་གཙོ་ཆེ་བ་རུ་ཅིག་གསུམ་འདུག། ད་ངས་དེ་ལྟར་ཞུ་ཡག་དེ་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་གཞི་དེའི་སྐོར་ཞུ་བསྡད་ཀྱི་ཡོད་རེད། འགྲེལ་བཤད་ཀྱི་གླེང་གཞི་དེ་ལ་ཡང་འགྲེལ་པ་གཙོ་ཆེ་བ་གསུམ་ཡོད་པ་བྱས། དང་པོ་དེ་ག་རེ་རེད་ཟེར་ན། རྣམ་རིག་ཙམ་དུ་གྲུབ་པའི་ཟིན་བྲིས་ཟེར་ཡག་ཅིག། ཟིན་བྲིས་ཟེར་ཡག་བཟོ་འདྲ་ཅིག་རེད་ཤག། དེ་རྩོམ་པ་པོ་དེ་ཁུའེ་ཅི་གི་སློབ་མ་ལིང་ཐའེ། ད་ཕལ་ཆེར་སློབ་མ་ཡིན། སློབ་མ་ལིང་ཐའེ་ཟེར་ཡག་དེ་གིས་མཛད་བཞག་པ་དེ་འདྲ་ཅིག་རེད། ད་གཉིས་པ་དེ་ག་རེ་ཟེར་ན། དུས་རབས་བརྒྱད་པའི་ནང་གི་འཇར་པན་གྱི་ཧྥ་ཤང་ཙུང་ཆོས་སྣང་བའི་གྲུབ་མཐའི་གི་བཙུན་པ་ཧྲན་ཀྲུའུ་ཟེར། ད་རྒྱ་སྐད་ནང་ཧྲན་ཀྲུའུ་བྱས། ཨ་ནི་འཇར་པན་སྐད་ཐོག་ལ་ཇན་ཇུ། ཇན་ཇུ་ཟེར་ཡག་དེ་གིས་བརྩམས་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་གཞིའི་བཤད་པ་ཟེར་ཡག་དེ། དེ་གླེང་གཞི་གཅིག་པུའི་གི་བཤད་པ་ཆགས་བསྡད་ཡོད་རེད། གླེང་གཞི་གཅིག་པུའི་བཤད་པ། དེ་དུས་རབས་བརྒྱད་པའི་ནང་ལ་བྱོན་པའི་གི་འཇར་པན་གྱི་མཁས་པ་གཅིག་མཛད་བཞག་རྒྱུ་ཅིག་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། ལོ་རབས་90་པའི་ནང་ལོགས་ལ་ཡང་ད་བྱོན་པའི་གི་རྒྱ་ནག་གི་མཁས་པ་ལོ་ཧྲི་ཞན་ཟེར་ཡག་དེ། ཁོང་གིས་མཛད་བཞག་པའི་གི་ རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་དཔྱོད་འགྲེལ་ཟེར་ཡག་རུ་ཅིག། ད་དེ་འདྲ་ཅིག་ཡོད་བསྡད་པ་རེད། ད་དེ་ཁོ་དུས་ཚོད་དེ་ཏོག་ཙམ་ཕྱི་པོ་རུ་བྱས། ཡང་ཁོང་གི་དེ་ཚིག་སྦྱོར་དེ་ཚོ་ཡིན་ན་ཅིག་ཕལ་སྐད་འདྲ་པོ་ཅིག། མང་ཆེ་ཕལ་སྐད་རུ་ཅིག་ཡིན་དུས་ཡང་ད་གོ་ལས་སླ་པོ་ཞིག་འདུག། བྱས་ཙང་དེ་གས་ཕན་ཐོགས་རུ་ཆེན་པོ་ཡོང་ས་རེད། བྱས་ཙང་ད་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་གཞི་དེ་ཨ་ནི་གནངས་ཉིན་ནས་མར་ཞུ་ཡག་རེད། དེ་འགྲེལ་བཤད་ཀྱི་གླེང་གཞི་དེ་ད་འགྲེལ་པ་གཙོ་ཆེ་བ་གསུམ་དེ་དེ་འདྲ་ཅིག་རེད་ཤག། ད་དེ་ནས་འགྲེལ་བཤད་ཀྱི་གླེང་གཞི་མཛད་མཁན་དང་པོ་དེ། འགྲེལ་པ་མཛད་མཁན་དང་པོ་དེ་ལིང་ཐའེ་རེད་ཞུས་ཡིན་པ། ད་ཡིན་ན་ཡང་བློ་ཕམ་པ་ཅིག་ལ་ད་ལྟ་ང་ཚོའི་གི་སློབ་དཔོན་ལིང་ཐའེ་གི་སྐུ་ཚེ་གི་ལོ་རྒྱུས་གསལ་པོ་ཅིག་རྙེད་ཡོད་མ་རེད། ཡིན་ན་ཡང་ཁོང་ཐང་རྒྱལ་རབས་སྐབས་ལ་བྱུང་བསྡད་པའི་གི་བཙུན་པ་རབ་ཅིག་རེད་ཤག། ད་ག་ནང་བཞིན་གཅིག་བྱས་པ་ཡིན་ན་ཁོང་ཁུའེ་ཅི་གི་སློབ་མ་ཡིན་ས་རེད་བསམ་བསམ་རབ་ཅིག་འདུག། ཕལ་ཆེར་ཡིན་དགོས་ས་རེད་བསམ་བསམ་རབ་ཅིག་འདུག། ད་དེ་ནས་འགྲེལ་པ་གཉིས་པ་མཛད་མཁན་དེ། ཧྲན་ཀྲུའུ་ཟེར་དེ་རེད་པ། ཧྲན་ཀྲུའུ་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཇན་ཇོ་ཟེར་དེ། འཇར་པན་སྐད་ལ་ཇན་ཇོ་ཟེར་དེ་རེད། ཁོང་དུས་རབས་བརྒྱད་པའི་ནང་གི་འཇར་པན་གྱི་བཙུན་པ་ཅིག་ཡིན་པ་བྱས། འཇར་པན་གྱི་གྲྭ་པ་ཅིག་ཡིན་པ་བྱས། ཁོང་གི་སྐུ་ཚེའི་ལོ་རྒྱུས་ནི་ཡང་ཞིབ་ཕྲ་མེད་པ་འདྲ། ཡིན་ན་ཡང་ཤོད་སྲོལ་ལ་ཡང་གསུང་རྒྱུན་ལ་ཡང་ཨ་ནི་ཁོང་སློབ་དཔོན་ཞོན་ཧྥང་གི་སློབ་མ་རེད། ཞོན་ཧྥང་ཟེར་དེ་འཇར་པན་གྱི་བླ་མ་ཅིག་རེད་ཤག། རྒན་པོ། རྒན་པོ་ཟེར་གི་འདུག། རྒན་པོ། རྒན་པོ་ཟེར་ཞུ་འདུག། རྒྱ་སྐད་ནང་ལོགས་ལ་ཞོན་ཧྥང་ཞུ་གི་ཡོད་རེད་པ། ཁོང་བླ་མ་ལ་ཡང་བསྟེན་བྱས་ནས་སེམས་ཙམ་དང་ཚད་མའི་སྐོར་སློབ་སྦྱོང་བྱེད་མྱོང་ཡོད་རེད་བྱས་བྱས་གསུང་རྒྱུན་དེ་འདྲ་ཡོད་བསྡད་པ་རེད། ད་དེ་ནས་སློབ་དཔོན་ཞོན་ཧྥང་འམ་ཇན་ཇུ་ཟེར་ཡ་དེ་འཇར་པན་གྱི་བཙུན་པ་ཅིག་ཡིན་པ་བྱས། ཨ་ནི་ཀྲི་ཀྲོའུ་གི་སློབ་མ་ཡིན་བསྡད་པ་རེད། ཀྲི་ཀྲོའུ་གི་སློབ་མ། ད་ཀྲི་ཀྲོའུ་གི་སློབ་མ་ཡིན་དུས་ཨ་ནི་ཁོང་མར་ཞོན་ཙང་ནས་མར་བརྒྱུད་པའི་གི་བརྒྱུད་འཛིན་མི་རབས་ལྔ་པ་ཆགས་བསྡད་ཡོད། མི་རབས་ལྔ་པ་དེ་ག་རེ་ཆགས་ཡོད་རེད་ཟེར་ན་དང་པོ་ཞོན་ཙང་བྱས། ཞོན་ཙང་གིས་ཁུའེ་ཅི་ལ་ཡ་བརྒྱུད་པ་གཏད། ཁུའེ་ཅི་གིས་ཧུའེ་ཀྲའོ་ལ་བརྒྱུད་པ་གཏད། ཧུའེ་ཀྲའོ་གིས་ཀྲི་ཀྲོའུ་ལ་བརྒྱུད་པ་གཏད། ཀྲི་ཀྲོའུ་གིས་ཞོན་ཧྥང་ལ་བརྒྱུད་པ་གཏད། རྒན་པོ་ཟེར་དེ་ལ། རྒན་པོ་འཇར་པན་གྱི་བཙུན་པ་རྒན་པོ་ཟེར་དེ། དེའི་ཡན་ཆོད་དེ་ཀྲི་ཀྲོའུ་ཞོན་ཧྥང་ཡན་ཆོད་ཚང་མ་ལོ་རྒྱ་རིགས་ཆགས་བསྡད་ཡོད་རེད། དེ་ནས་ཞོན་ཧྥང་འམ་རྒན་པོ་ཟེར་ཡ་དེ་འཇར་པན་ནས་ཕེབས་བསྡད་ཡོད་ཆགས་བསྡད་ཡོད་རེད། ད་ཞོན་ཧྥང་གི་ཨ་ནི་ཕ་ཇི་ཧྲན་ཀྲུའུའམ་འཇར་པན་སྐད་ཐོག་ལ་ཡང་ཇན་ཇུ་ཟེར་ཡ་དེ་ལ་ཡང་ཨ་ནི་ཡུལ་པ་དེ་བལྟས་ན་རབ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་ར་འདུག་ད་ཡིན་ན་ཡང་ཧྲན་ཀྲུའུ་གིས་ཞོན་ཧྥང་བླ་མར་བསྟེན་ནས་གདམས་ངག་ག་འདྲ་ཞུས་པ་རེད། དེ་ཞུས་པ་རེད། དེ་ཟེར་དེའི་སྐོར་ལ་ཡང་ད་གནས་ཚུལ་ཞིབ་ཕྲ་དེ་ད་ལྟ་མེད་པ་ཡིན་དུས་ཙང་ད་ལྟ་གསལ་པོ་ཅིག་ཞུ་ཚོད་ཐིག་ཡོད་མ་རེད། ཡིན་ན་ཡང་གནས་ཚུལ་གཅིག་གསལ་པོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐེན་ཕིང་ཁྲི་ལོ་དྲུག་པའམ། ཡང་ན་སྤྱི་ལོའི་དབང་དུ་བྱས་པ་ཡིན་ན་སྤྱི་ལོ་734གི་ལོ་ལ་ཡ། ཞོན་ཧྥང་ངམ་ཡང་ན་འཇར་པན་སྐད་ལ་ཡ་རྒན་པོ་ཟེར་ཡ་དེ་ཁོང་རྒྱལ་ས་ཁྲང་ཨན་ནས་སྐབས་དེ་དུས་ཐང་གི་རྒྱལ་ས་ཁྲང་ཨན་ནས་འཇར་པན་ལ་ཡ་ཕྱིར་ལོག་ཕེབས་པ་རེད། དེ་ཕྱིར་ལོག་ཕེབས་པའི་སྐབས་ལ་ཡ་ཁོང་གིས་རླབས་ཆེན་གྱི་ཕྱག་ལས་ཅིག་ག་རེ་གནང་ཡོད་རེད་ཟེར་ན། ཁོང་དང་མཉམ་དུ་ལ་ཡ་མདོ་དང་བསྟན་བཅོས་པོ་ཏི་5000ལྷག་ཙམ་ཅིག་འཇར་པན་ལ་ཡ་ཕར་བསྣམས་ཕེབས། དེ་འདྲ་ཡིན་དུས་ལོ་རྒྱུས་དེ་ལ་བརྟེན་ནས་ང་ཚོས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན། ད་ཞོན་ཧྥང་ངམ་རྒན་པོ་ཡིན་ན་ཡང་འདྲ། ཡང་དེ་མ་ཡིན་པའི་འཇར་པན་གྱི་བཙུན་པ་ཧྲན་ཀྲུའུའམ་ཇན་ཇོ་ཡིན་ན་ཡང་འདྲ། ཁོང་རྣམ་པ་གཉིས་ཀ་ལོ་བཞུགས་མྱོང་སའི་གི་འཇར་པན་གྱི་དགོན་པ་ཅིག་ཡོད་རེད། འཇར་པན་དགོན་པ་དེའི་མིང་ལ་ཡ་ད་རྒྱ་སྐད་ཐོག་ལ་ཤིང་ཧྥུ་སི་ཞུ་འདུག་བ། འཇར་པན་སྐད་ཐོག་ལ་ཁོ་ཧྥུ་ཅི། ཁོ་ཁུ་ཅི་ནས་ཅིག་ལབ་ཀྱི་འདུག་ཁོ་ཁུ་ཅི། ཁོ་ཧྥུ་ཁུ་ཅི་ལབ་ཀྱི་འདུག་ཁོ་ཧྥུ་ཁུ་ཅི། ཁོ་ཧྥུ་ཁུ་ཅི་ཟེར་ཡ་དེ་དགོན་པ་དེ་དེའི་ནང་ལོགས་ལ་ཡ་སྐབས་དེ་དུས་ཙང་ནས་རྒྱ་ནག་གི་དཔེ་ཆའི་གི་མཐུན་རྐྱེན་འཛོམས་ཤོས་དང་ཡར་རྒྱས་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ལྟ་ད་གིན་ངས་ཞུ་བསྡད་ཡག་གི་ཞོན་ཧྥང་ཟེར་ཡའམ་རྒན་པོ་ཟེར་ཡ་དེ་གིས་རྒྱ་ནག་ནས་གསུང་རབ་ཕོན་ཆེན་པོ་ཞེ་པོ་ཅིག་ད་དཔེ་ཆ་ནང་གཙོ་བོ་དེ་ནང་ཆོས་ཡིན་ཟེར། དེ་མ་ཡིན་པའི་རྒྱ་ནག་གི་དཔེ་ཆ་གནའ་བོའི་གི་དཔེ་ཆ་མང་པོ་ཞེ་པོ་ཅིག་གང་ལྟར་པོ་ཏི་5000ལྷག་ཅིག་ཕར་འཇར་པན་བསྣམས་ཕེབས་པ་ཡིན་དུས་ཙང་འདི་ག་དེ་ཚང་མ་ལོ་དགོན་པ་དེའི་ནང་ལོགས་ལ་བཞག་བཞག་འདུག་བ། བྱས་ཙང་སྐབས་དེ་དུས་ཙང་ནས་རྒྱ་ཡིག་གི་དཔེ་ཆའི་མཐུན་རྐྱེན་འཛོམས་ཤོས་དང་ཡར་རྒྱས་ཆེ་ཤོས་ཀྱི་དགོན་པ་དེ་ད་ལྟ་དེ་ཁོ་ཧྥུ་ཁུ་ཅི་ཟེར་ཡ་དེ་དགོན་པ་དེ་ཆགས་བསྡད་ཡོད་ཟེར། དེ་འདྲ་ཡིན་དུས་ཧྲན་ཀྲུའུ་ཟེར་ཡག་གི་ཇན་ཇུ་ཟེར་ཡག་གི་ཁོ་རང་གིས་བརྩམས་བཞག་པའི་འགྲེལ་པ་དེ་ཚོའི་ནང་ལོགས་ལྷག་པར་དུ་ད་ལྟ་ཁོང་གིས་མཛད་བཞག་པའི་གི་དེ་གླེང་གཞི་ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་ཀྱི་གླེང་བརྗོད་ཀྱི་འགྲེལ་པ་དེའི་ནང་ལོགས་ལ་ཡང་རྒྱ་ནག་གི་དཔེ་ཆ་སྣ་ཚོགས་པ་དཔེ་ཆ་མང་པོ་ཞེ་པོ་ཅིག་ལུང་དྲངས་ཡོད། དཔེ་ཆ་དེ་ག་དེ་ཚང་མ་ལོ་དུས་རབས་བརྒྱད་པའི་ནང་གི་དཔེ་ཆའི་གི་ནང་དོན་ཇི་མ་ཇི་བཞིན་མཚོན་ཐུབ་ཡོད་རེད། ག་རེ་ཟེར་ན་སྐབས་དེ་དུས་ཁོང་བྲིས་བཞག་ཡོད་རེད་པ། བྱས་ཙང་ཁོང་གིས་ལུང་འདྲེན་བཞག་གི་དཔེ་ཆ་ཚང་མ་ལོ་དུས་རབས་བརྒྱད་པའི་ནང་གི་མ་དཔེ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཁོང་གིས་བྲིས་བཞག་པའི་འགྲེལ་པ་དེ་ཚོའི་ནང་ལོགས་ལ་ད་ལྟ་ང་རང་ཚོས་མཇལ་ཡག་མེད་པའི་ཡིག་ཆ་ཐ་རེ་ཐོ་རེ་མང་པོ་ཅིག་གི་ལུང་ཐོར་བུ་དེ་འདྲའི་བཀོད་ཡོད་ས་རེད་ལ། ད་ལྟ་ང་རང་ཚོས་མཇལ་ཡག་ཡོད་པའི་གི་དཔེ་ཆ་ཡིན་ན་ཡང་དཔེ་ཆ་ཡང་དཔེ་མི་འདྲ་བ་པར་གཞི་མི་འདྲ་བ་དཔེ་མི་འདྲ་བ་དེ་འདྲའི་མང་པོ་ཞེ་པོ་ཅིག་དེ་ནང་ལ་བཀོད་ཡོད་པ་རེད། དེའི་རྒྱུ་མཚན་བརྟེན་ནས་རྒྱ་ནག་གི་གནའ་བོའི་གི་ཡིག་ཆ་ཞིབ་འཇུག་བྱེད་ཡག་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དང་དཔྱད་གཞི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། ཧྲན་ཀྲུའུ་དེ་ཕལ་ཆེར་རྒྱ་ནག་ལ་སློབ་སྦྱོང་བྱེད་གར་ཕེབས་མྱོང་ཡོད་ས་མ་རེད། ཡིན་ན་ཡང་ཁོང་སྐབས་དེ་དུས་འཇར་པན་ལ་ཡོད་བསྡད་པའི་གི་རིག་གཞུང་ཞིབ་འཇུག་བྱེད་ཡག་གི་ཁོར་ཡུག་བཟང་ཤོས་ཅིག་གི་ནང་ལོགས་ལ་ཡ། ད་གིན་ཞུས་པ་ནང་བཞིན་ད་ཤིང་ཧྥུ་སི་ཟེར་ཡག་དེ་དགོན་པ་དེའི་ནང་ལོགས་ལ་ཡ། ཨ་ནི་ཅིག་རྒྱ་ནག་གི་ནང་པའི་གི་གཞུང་ལུགས་དང་ད་དེ་མ་ཡིན་པའི་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ཡ་ཞིབ་འཇུག་དང་སློབ་སྦྱོང་གནང་ཡག་གི་གོ་སྐབས་བྱུང་ཡོད་པ་ཡིན་དུས། ཨ་ནི་ཧྲན་ཀྲུའུ་གི་ཕྱིས་སུ་ད་འགྲེལ་པ་དེ་ཚོ་རྩོམ་པའི་སྐབས་ལ་ཡ་ཁོ་རང་ངོ་མ་ཅིག་ཕྱག་དཔེ་མང་པོ་ཞེ་པོ་ཅིག་དང་དཔེ་ཆ་མང་པོ་ཞེ་པོ་ཅིག་གཟིགས་ཡག་བྱུང་ཡོད་པ་ཡིན་དུས་དེ་གི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་རེད། ད་མཐའ་མ་མཐའ་མ་དེ་ལ་ཡ་ངོ་སྤྲོད་ཞུ་ཡག་དེ་ག་རེ་ཟེར་ན། ལོ་ཧྲི་ཞན་ཟེར་དེ་རེད། ལོ་ཧྲི་ཞན་ཟེར་དེ་ད་ད་གིན་ཞུ་ཡག་གི་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་གཞི་དེ་ལ་ད་འགྲེལ་པ་གསུམ་གཙོ་བོ་ཆེ་བ་གསུམ་ཡོད་པའི་ནང་ལོགས་ནས་ད་གཅིག་དེ་ལོ་ཧྲི་ཞན་ཟེར་དེ་བཞག་པ་རེད། ལོ་ཧྲི་ཞན་ཟེར་དེ་1944། 1914ལོ་ལ་ཡ་སྐུ་འཁྲུངས། ཀྲུང་ཧྲན་སློབ་ཆེན་ནས། ཀྲུང་ཧྲན་གྱི་སློབ་གྲྭ་ཆེན་མོ་ནས་སློབ་ཐོན་ཕྱིན་པ་བྱས། ཐོག་མར་དེ་ལ་ཡ་པའོ་ཅིང་ཧྥ་ཧྲི་ཟེར་ད་དེའི་སྐུ་མདུན་ནས་ཆོས་ཉན་བྱས། ཆོས་འབྲེལ་ཞུས་ཟེར། ཕྱིས་སུ་སློབ་དཔོན་ཆེན་མོ་ཐའི་ཞུས་བྱས་རྗེས་ད་གང་ལྟར་ཕྱིས་སུ་རྒྱ་ནག་གི་ད་ག་རེ་ཞུ། ནང་པའི་བསྟན་པ་སྤེལ་ཡག་ལྷག་པར་དུ་རྒྱ་ནག་གི་བཤད་སྒྲུབ་གཉིས་ཀྱི་ནང་ལོགས་ནས་བཤད་པའི་བསྟན་པ་སྤེལ་ཡག་ལ་ཡ་ཧ་ཅང་གི་དེ་ནི་མཛད་རྗེས་ཆེན་པོ་ཡོད་དེ་ངས་དེ་འདྲའི་གི་ད་སློབ་དཔོན་ཆགས་བསྡད་ཡོད་རེད། དེའི་སྐུ་མདུན་ལ་ཡ་ཨ་ནི་ཁོང་གི་སྐྱབས་འགྲོའི་སྡོམ་པ་ཞུས་བྱས། ཨ་ནི་ཁོང་གི་སྐུ་མདུན་ནས་ཨ་ནི་སློབ་སྦྱོང་མང་པོ་གནང་འདུག་ག་སློབ་སྦྱོང་གནང་ཡག་དེ་ཡང་དཔེར་ན་ཐེན་ཐའེ་གནམ་ལྡིང་རི་བོའི་གྲུབ་མཐའ་དང་། ད་ག་ནང་བཞིན་སེམས་ཙམ་པ་དང་དབུ་མ་པ་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་ཡ་སྦྱངས་པ་རྒྱ་ཆེན་པོ་གནང་ཡོད་ས་རེད། ད་དེ་ནས་སྤྱི་ལོ་1965ལོ་ལ་ཡང་ཧོང་ཀོང་ལ་ཡང་ཕེབས། ཤང་ཀང་ལ་ཡང་ཕེབས། ཨ་ནི་དེ་ལ་ཡང་ཆོས་སྣང་བའི་གི་ཨེ་སོ་སི་ཨེ་ཤན་འདྲ་པོ་ཅིག་ཆོས་སྣང་བའི་སློབ་ཚོགས་འདྲ་པོ་ཅིག་དེ་འདྲ་བཙུགས་གནང་ཡོད་ས་རེད། ད་དེ་ནས་ཕྱིས་སུ་ཁོང་བྱང་ཨ་མི་རི་ཀ་དེ་ཚོ་ལ་ཡང་ཕེབས་བྱས། ཨ་ནི་ཅིག་སེམས་ཙམ་པ་དང་ཆོས་སྣང་བའི་ལྟ་གྲུབ་དེ་ཚོ་སྤེལ་གནང་། སྤྱི་ལོ་1993ལོ་ལ་ཡང་ཨ་ནི་ཧོང་ཀོང་ངམ་ཧོང་ཀོང་དང་ཤང་ཀང་ལ་བོར་བ་དེ་ལ་ཡང་སྐུ་གཤེགས་པ་དེ་རེད་ཤག་བྱས་ཙང་ངེད་ཀྱིས་ད་རེས་ད་སང་ཉིན་ད་གུང་སེང་རེད་པ། གནངས་ཉིན་ནས་འགོ་བཙུགས་བྱས་ཨ་ནི་གླེང་བརྗོད་དེ་ཞུ་བའི་སྐབས་ལ་ཡང་འགྲེལ་པ་དེ་གསུམ་ལ་ཡང་བརྟེན་ནས་ད་གླེང་བརྗོད་དེ་འདུག་ཟེར་ནས་ངོ་སྤྲོད་ཞུ་ཡག་འདུག་ཟེར་ཡིན། ད་རེས་གླེང་བརྗོད་དེ་ཆ་ཚང་དེ་ཞུ་ཐུབ་ས་མ་རེད། ཞུ་གྲུབ་ས་མ་རེད། ད་ཡིན་ནའི་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་ལོ་སྟོན་ཀ་ཡང་ཅིག་དུས་ཚོད་རུ་ཁོམ་པ་བྱུང་སོང་ན་ཨ་ནི་མུ་མཐུད་ནས་སེམས་ཙམ་པའི་སྐོར་ལ་ཅིག་ཞུས་ན་བསམ་དྲན་སོང་། ཏོག་ཙམ་མང་ཙམ་ཞུ་མ་ཐུབ་ན་ཨ་ནི་ཕལ་ཆེར་ལོ་10ཙམ་ཞུས་བསྡད་ན་ཞུ་ཚར་ས་མ་རེད་བསམ་བསམ་རུ་ཅིག་འདི་འདྲའི་ཅིག་གི་གནས་སྟངས་ཅིག་རེད་ཤག་བྱས་ཙང་ད་མང་ཙམ་མང་ཙམ་ཞུ་ཐུབ་ཡག་ཅིག་ཆེད་དུ་ད་ལོ་སྟོན་ཀ་དུས་ཚོད་རུ་ཏོག་ཙམ་བཏང་བྱས་སེམས་ཙམ་པའི་སྐོར་ཏོག་ཙམ་མར་ཞུ་ཐུབ་ཡག་རེ་བ་རུ་ཏོག་ཙམ་ཅིག་ཡོད།